དེ་རིང་སྲིང་ཡོང་ཏན་ཏན་ཡོད་མ་རེད། ད་ལྟ་གཟུགས་པོ་ཐང་པོ་ཡོད་རེད། ང་ཚོ་ཚང་མ་ན་གི་མེད་བསམ་བསམ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་གཅིན་ཟེར་ཡ་དེ་གློ་བུར་བ་རེད། དེ་ཡིན་དུས་ཅིག་ཡིན་གཅིག་མིན་གཉིས་ན་ནས་ཤི་དགོས་ཡ་མ་རེད། རྐྱེན་མ་ངེས་པའི་ཐོག་ནས། རྐྱེན་མ་ངེས་པའི་འོག་ཏུ་ང་ཚོ་སྲོག་འདོར་འགྲོ་གི་རེད། ད་དྲིན་གཟོ་བ་རེད། ད་ང་ཚོ་དཔེ་ཆ་ཅིག་ལྟ་ན་འདྲ། སྒོམ་ཅིག་བརྒྱབ་ན་འདྲ། མཚམས་ཅིག་བསྡད་ན་འདྲ། ཅིག་སློབ་སྦྱོང་ཅིག་བྱས་ན་འདྲ། སྐོར་ར་གཅིག་ཕྱིན་པ་ཡིན་ན་འདྲ། ཕྱག་རྐང་གཅིག་འཚལ་བ་ཡིན་ན་འདྲ། མཆོད་མེ་གཅིག་སྤར་བ་ཡིན་ན་འདྲ། སྤོས་རྐང་གཅིག་སྤར་གང་བྱས་པ་ཡིན་ན་ཡང་། མདོར་ན་ལུས་ངག་ཡིད་གསུམ་གྱི་དགེ་བ་ཆེ་ཕྲ་གང་དང་གང་བསྒྲུབས་པ་དེ་ཐམས་ཅད་དེ། དེ་ནས་གཞན་ཕན་གྱི་དོན་དུ་འགྲོ་དགོས་ཀྱི་ཡོད་རེད། ཅིག་སོ་སོའི་ལུས་ངག་ཡིད་གསུམ་གྱི་སྡིག་པ་ཕྲ་མོ་ཅིག་བྱས་པ་ཡིན་ན་ཡང་། དེ་སྡིག་པ་ཕྲ་མོ་རེད་ཟེར་བཞག་བཞག་པ་མ་ཡིན་པ། སྡིག་པ་བསགས་བཞག་པ་དེ་ཕྲ་མོ་ཅིག་ཡིན་ན་ཡང་བཤགས་མ་ཐུབ་ན། དེ་ནས་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྲོ་ཡོང་པའི་སྐབས་སུ་ལ་མ་འོངས་པ་ལ་བཤགས་ཐུབ་ཡ་དཀའ་ལས་ཁག་པོ་ལ་ཡ་དེ་འདྲ་གི་གོ་སྐབས་ཡང་ཡོང་མ་སྲིད་པ་མ་རེད། དེ་འདྲ་ཡིན་དུས་ད་ལྟ་ཆུང་ས་དང་ཕྲ་ས་ནས་ཅིག་སོ་སོའི་གཉེན་པོ་བསྟེན་སླ་ས་གི་ཐོག་ནས་བསམ་བློ་བཏང་ནས་སྡིག་པ་དེ་དེ་མ་ཐག་ཏུ་བཤགས་ཡ་དེ་གལ་ཆེན་པོ་རེད། བྱང་ཆུབ་སེམས་དེ་མདོར་བསྡུ་ན། རྣམ་པ་གཉིས་སུ་ཤེས་བྱ་སྟེ། བྱང་ཆུབ་སྨོན་པའི་སེམས་དང་ནི། བྱང་ཆུབ་འཇུག་པ་ཉིད་ཡིན་ནོ། ཞེས་པས་སྨོན་སེམས་དང་འཇུག་སེམས་གཉིས། ད་བྱང་ཆུབ་སེམས་ཟེར་བའི་སྐབས་སུ་ལ་ད་ལྟ་འདི་གཙོ་བོ་ཀུན་རྫོབ་བྱང་སེམས་བཤད་པའི་སྐབས་ལ། དེ་ནས་སྨོན་འཇུག་གཉིས་ལ་གཙོ་བོ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད། དེ་ཡོང་བ་བྱེད་པ་ལ་ད། འོ་ད་ལྟ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་མན་ངག་ལྟར་དུ་བྱེད་ཡོང་དུས། དེ་ནས་སེམས་ཅན་ཐམས་ཅད་མར་ཤེས་པ། སེམས་ཅན་ཐམས་ཅད་དྲིན་དྲན་པ། སེམས་ཅན་ཐམས་ཅད་ཀྱི་དྲིན་གཟོ་བ། དེའི་རྗེས་སུ་ཡིད་དུ་འོང་བའི་གི་བྱམས་པ། དེ་ནས་དེའི་རྗེས་སུ་ལ་སྙིང་རྗེ། འོ་དེའི་རྗེས་སུ་ལྷག་བསམ་རྣམ་དག་དེ་ནས་བྱང་ཆུབ་སེམས་ཟེར་ནས་རྗེས་སུ་ད་བདུན་པ་དེ་བྱང་ཆུབ་སེམས་སྐྱེ་བ་རེད། དེ་ཡིན་དུས་ད་དང་པོ་དེ་རིང་ཁ་སང་ཞུས་པ་ལྟར་དུ། བྱང་ཆུབ་སེམས་ཏོག་ཙམ་སྒོམ་ན་ཞུས་པ་ཡིན་པ། དེ་ཡིན་དུས་ད་སྒོམ་ན་ཡག་པོ་ཡོད་རེད། ད་བཤད་བསྡད་པ་ཡིན་ན་ཁོ་རྟག་པར་བཤད་ཤེས་པ་རེད། བྱང་ཆུབ་སེམས་འདི་རེད། གཉིས་རེད། གསུམ་རེད་ཟེར། ད་ཅིག་བཤད་མཁན་གྱིས་བཤད། གསན་མཁན་གྱིས་གསན། དེ་བྱེད་དུས་ཅིག་ཚང་མ་རྒྱུས་ཡོད་འདྲ་ཅིག་རེད། དེ་ཡིན་ན་ད་ང་ཚོ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ཟེར་ན། དེ་ལྟ་བུ་འཆད་ཉན་བྱེད་བསྡད་རྒྱུ་གི་བྱང་ཆུབ་སེམས་བྱང་ཆུབ་སེམས་ཟེར་བཤད་བསྡད་ཡ་དེ་སེམས་ལ་ཡ་སྦྱར་མ་ཐུབ་ཡ་གི་དཀའ་ངལ་ཆེ་ཤོས་དེ་ད་ཉམས་ལེན་གྱི་ནང་ལ་ཐིམ་འགྲོ་བསྡད་ཀྱི་ཡོད་རེད། དེ་ལ་བརྟེན་ནས་ཅིག་ཐོབ་བྱ་བླ་ན་མེད་པ་རྣམ་མཁྱེན་ཐོབ་ཡ་ད་ཕར་ཞོག་ཚེ་འདི་ལ་ཡིན་ན་ཡང་ཅིག་བྱང་ཆུབ་སེམས་རྒྱུད་ལ་སྐྱེ་བའི་གི་ཕན་ཡོན་མང་པོ་ཅིག་བཤད་ཡོད་རེད། དེ་ཚོ་ཡང་སོ་སོ་རྒྱུད་ལ་ཐོབ་མ་ཐུབ། དེ་བྱང་ཆུབ་སེམས་དཔའི་སྡོམ་པ་ཞུ། བྱང་ཆུབ་སེམས་དཔའི་གི་བསླབ་པ་ལ་ཡང་ད་ནི་ཅིག་གི་བསླབ་ཀྱི་ཡོད་པའི་ཚུལ་སྟོན་པ་ཙམ་ཞིག་མ་གཏོགས། ཅིག་རང་བློ་རང་གི་ལྐོག་ཏུ་མ་གྱུར་པ་ཡིན་དུས་བརྟག་ཞིང་དཔྱད་ཡོང་དུས། དེ་ནི་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཞིག་ང་རང་ཚོ་སེམས་ནང་ལ་འདུག་གས་ཟེར་བལྟ་ཡོང་དུས། དཀའ་ལས་ཁག་པོ་ཡིན་བསྡད་མཁན་ཅིག་ཅིག་དཀའ་ངལ་མེད་པའི་སྐབས་སུ་ལ་ནི་ཕལ་ཆེར་ཡོད་པའི་བཟོ་འདྲ་བོ་ཞིག་བྱས། རྐྱེན་ཅིག་འཕྲད་ཡོང་དུས་ནི་དེ་ནས་ཅིག་གི་གར་སོང་དེ་སོང་མེད་བསྡད་མཁན་འདྲ་བོ། ད་དེ་འདྲའི་འདྲ་ཅིག་གི་ནང་ལ་འགྲོ་བསྡད་དུས། དེ་ནས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཐུགས་ཀྱི་དགོངས་པ་སྐོང་མ་ཐུབ་པ་རེད། མ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱི་ཡིད་ཀྱི་རེ་བ་སྐོང་མ་ཐུབ་པ་རེད། རང་ཉིད་ཀྱང་ལམ་ཟབ་མོ་ལ་འཇུག་ནས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་གི་དེ་ནས་ལམ་ལ་སློབ་མ་ཐུབ་པ་རེད། དེ་འདྲ་ཡིན་དུས། སྤྱིར་བཏང་མཉམ་དུ་ཚོགས་པ་ཡིན་ན་ཡང་རེད། སོ་སོ་སྒེར་གྱི་ཅིག་ཁང་པའི་ནང་ལ་བཞུགས་པའི་སྐབས་ཡིན་ན་རེད། གང་དང་གང་གི་གནས་སྐབས་ལ་ཡིན་ན་ཡང་ད་བྱང་ཆུབ་སེམས་ཟེར་ཡ་དེ་རྟག་པར་སྒོམ་དགོས་པ་རེད། ད་དེ་ཡིན་ན་ཡང་ད་རིང་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་གཞུང་ཟབ་མོ་འདི་འདྲ་ཅིག་ཅིག་འཆད་པ་པོའི་ངོས་ནས་ཅིག་གི་མཐུན་རྐྱེན་མ་ཚང་ན་ཡང་བླ་མ་གོང་མའི་གི་ད་མདུན་ནས་ཞུས་པའི་གི་གདམས་ངག་བྱིན་རླབས་ཁྱད་པར་ཅན་ཡོད་པ་དེ་མར་འདུག་སེ་བྱས་ནས་སྒྲོག་ནས་རྣམ་པ་ཚོ་གིས་གསན་ཡོང་དུས། དེའི་ཐོག་ལ་ཅིག་ང་རང་ཚོ་ཅིག་དགོངས་པ་ཅིག་བཞེས་ཏེ་ཅིག་ཉམས་སུ་བཞེས་ན་ཕན་ཡོན་ཆེན་པོ་ཡོད་པ་དེ་ལ་ཡང་ད་ཡིད་ཆེས་ཡོད་རེད། དེ་འདྲ་ཡིན་དུས་ད་དེ་ལ་དང་པོ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་མན་ངག་ལྟར་དུ་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ཡ་དེ་དང་པོ་བཤད་ཡོད་རེད། ད་དེ་བྱང་ཆུབ་སེམས་སྐྱེ་བ་ལ་ཡོན་ཏན་ཁྱད་པར་ཅན་རེད་འདུག་བ། མ་གཏོགས་དེ་ག་ཚོད་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་ན་འགྲིག་གི་ཡོད་མ་རེད། ད་དངོས་གཞི་བྱང་ཆུབ་ཀྱི་སེམས་རྒྱུད་ལ་སྐྱེ་ཚར་ན་སེམས་ཅན་ཐམས་ཅད་མ་ཡིན་ན་འདྲ་མེད་ན་འདྲ་དེ་ཁྱད་པར་གང་ཡང་མི་འདུག་དེའི་རྒྱུ་མཚན་གཙོ་བོ་བསམ་དགོས་ཀྱི་ཡོད་མ་རེད། རང་ལས་ཀྱང་གཞན་གཅེས་པ་ཟེར་ཡ་དེ་གཙོ་བོ་བཟུང་དགོས་ཀྱི་རེད། ད་ཇོ་བོ་བཀའ་གདམས་པའི་ཉམས་ལེན་དེ་དེ་རེད་བ། ད་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་སེམས་ཅན་ཐམས་ཅད་མ་ཡིན་པ་དྲིན་ཆེན་པོ་ཟེར་ཡ་དེ་སོ་སོ་སྐྱེ་བོའི་གི་རྒྱུད་ལ་ཡ་བྱང་ཆུབ་ཀྱི་སེམས་ཁྱད་པར་ཅན་རྒྱུད་ལ་སྐྱེ་བར་བྱེད་པ་ལ་ཕན་ཐོགས་ཆེན་པོ་ཡོད་རེད། རེད་འདུག་བ། དཔེར་ན་ང་ཚོ་འཇིག་རྟེན་གྱི་ཁམས་ཆ་བཞག་ན་ཡང་འཇིག་རྟེན་འདི་ན་ཆ་བཞག་ན་ངས་ཕར་རོགས་པ་བྱེད་དགོས་ན་འོ་དེ་བྱེད་འོས་པ་ཡིན། རིམ་བྱེད་རིན་ཆོག་པ་ཞིག་རེད། ག་རེ་ཟེར་ན་སྔོན་མ་ང་ལ་ཚུལ་གཅིག་བྱས་སོང་། ངའི་སྤུན་ཀྱག་གཅིག་རེད། ཨ་ཕ་གཅིག་རེད། ཨ་མ་གཅིག་རེད་ཟེར་རྒྱུ་མཚན་མང་པོ་ཅིག་དྲངས་ནས། དེ་ལ་ཕར་བྱེད་པར་ཤེས་པའི་ཐོག་ནས་དྲིན་གཟོ་དགོས་རེད་ཟེར་བཤད་པ་མ་གཏོགས་གང་དེ་ག་མི་རྒྱ་ལམ་ནང་ལ་ཡར་འགྲོ་མར་འགྲོ་བྱེད་བསྡད་མཁན་ཅིག་ལ་རོགས་པ་བྱེད་མཁན་དེ་འཇིག་རྟེན་ཁམས་ལ་དཀོན་པོ་རེད་བ། དེ་ཡང་དེ་ལྟར་དུ་ད་ང་ཚོ་ད་ལྟ་འདིའི་སྐབས་ལ་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་རེད་ཟེར། སོ་སོ་སྐྱེ་བོ་གི་རྒྱུད་ལ་ཡ་བྱང་ཆུབ་སེམས་ཀྱི་ཕན་ཡོན་བཤད་ཡོང་དུས་ག་རེ་ཟེར་ན། སེམས་ཅན་ཐམས་ཅད་མ་རེད། མར་མ་གྱུར་པ་གཅིག་ཀྱང་ཡོད་མ་རེད། མ་བྱས་པའི་སྐབས་ལ་རང་གི་ཚེ་འདི་གི་ཕ་མ་དང་འདྲ་བའི་དྲིན་ཆེན་པོ་རེད། ད་དེ་འདྲ་གི་ད་ནི་སེམས་ཅན་དེ་ཚོ་ལ་ཡ་ད་ང་ཚོ་བྱམས་པས་སྐྱོང་དགོས་རེད། སྙིང་རྗེ་གིས་སྐྱོང་དགོས་རེད། བྱང་ཆུབ་སེམས་ཀྱིས་སྐྱོང་དགོས་རེད་ཟེར་བཤད་བསྡད་ཡོད་དུས། དང་པོ་སེམས་ཅན་ཐམས་ཅད་མར་ཤེས་པ་ཟེར་ཡ་དེ་ལ་སྐར་མ་གཅིག་གཉིས་ཤིག་སྒོམ་ན། སེམས་ཅན་ཐམས་ཅད་ཟེར་བའི་སྐབས་སུ་དགྲ་གཉེན་བར་མ་གི་དབྱེ་བ་ཡོད་མ་རེད། རེད་འདུག་བ། དགྲ་གཉེན་བར་མ་གིས་བསྡུས་པའི་སེམས་ཅན་ཡོད་དོ་ཅོག་ ད་ལྟ་བཟང་པོ་སྤྱོད་པའི་སྨོན་ལམ་ནང་ལ། ནམ་མཁའི་མཐའ་གཏུགས་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན། ཇི་ཙམ་ལས་དང་ཉོན་མོངས་མཐའ་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། གསུངས་པ་ལྟ་བུ་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཡང་ད་དམིགས་པ་བྱས་ནས། མདོར་ན་དེ་ཙམ་སེམས་ཅན་ཐམས་ཅད་མར་ཤེས་པ། ཚེ་འདི་གི་མ་དང་འདྲ་བ་ད་མ་ཡིན་བསམ་པའི་གི་འདུ་ཤེས་ཅིག་བསྐྱེད་ནས་བསྒོམ་པ། དེ་ཡང་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་ལྟར་དུ། མ་ཡི་ཐུག་མཐའ་རྒྱ་ཤུག་ཚིག་གུས་ཀྱང་། རིལ་བུར་བགྲངས་ཀྱང་ས་ཡིས་ལང་མི་འགྱུར་གསུངས་པ་རེད། སེམས་ཅན་གཅིག་གིས་རང་གི་མ་བྱས་པའི་གི་ད་གྲངས་དེ་བརྩི་དགོས་ན་ད་བརྩི་མི་ཐུབ་པ་ལྟ་བུ་རེད། འཁོར་བ་ལ་ནི་ཐོག་མ་ཡོད་མ་རེད། དེ་ནི་ཐོག་མ་མེད་པ་ཡིན་ན། ཐོག་མ་མེད་པ་ནས་ཟེར་ནས་ད་ལྟ་བར་དུ་ལ་སེམས་ཅན་གཅིག་གིས་རང་གི་མ་བྱས་པ་གྲངས་ཀ་དེ་བགྲང་དུ་མི་ཐུབ་པ་རེད། ད་དེ་ཡི་རྗེས་སུ། ད་འོ་ན་མ་ཡིན་པ་ཤེས་པ་ཙམ་ཞིག་ཆོག་པ་རེད་པས། དེ་ཡིས་འགྲིག་གི་རེད་པས། དེ་ཡིས་ཚིམ་གི་རེད་པས། དེ་ཙམ་ཞིག་གིས་འཐུས་པ་རེད་པས་ཟེར་ན་མ་རེད། རྒྱུ་མཚན་གཉིས་པ་དེ་ལ་དྲིན་དྲན་དགོས་རེད་གསུངས་པ་རེད། ད་མ་རེད་ཟེར་བ་ཙམ་གྱིས་ཕན་མ་སོང་། ད་མ་བྱས་པའི་རིང་ལ་སོ་སོའི་ཚེ་འདི་གི་མ་དེ་དྲིན་ཆེན་པོ་རེད་ཟེར་བཤད་ཡོད་རེད་བ། དྲིན་ཆེན་པོ་ཡིན་ཏེ། དང་པོ་མ་ཡི་མངལ། དེ་ནས་ཟླ་བ་9། དེའི་རྗེས་མ་སྐྱེས་ཚར་བའི་གཞུག་གུ་དེ་ལ་ད་ཆག་མ་བཅུག་ལྟོགས་མ་བཅུག་གྲང་མ་བཅུག་ཚ་མ་བཅུག་དེ་ནས་ཤེས་ཡོན་དང་སློབ་སྦྱོང་གི་ཐོག་ནས་ཡིན་ན་རེད། འཇིག་རྟེན་འདི་གི་འགྲོ་ལུགས་ཀྱི་ཐོག་ནས་ཡིན་ན་རེད། ད་ཡག་ས་ནས་བཤད་པ་ཡིན་ན་ཆོས་སྒོ་ལ་བཙུགས། སྐྱབས་སུ་འགྲོ་བའི་སྡོམ་པ་ཞུས་པ་ནས་བཟུང་སྟེ། ཐེག་པ་ཆེ་ཆུང་གི་ད་ཅིག་ལྟ་སྒོམ་སྤྱོད་པ་ཉམས་ལེན་བྱེད་ཡས་ཀྱི་གོ་སྐབས་ཡོད་པ་དེ་ཡང་མ་ཡིས་སྤྲད་པ་རེད། དེ་འདྲ་ཡིན་དུས་ཆོས་འཇིག་རྟེན་གཉིས་ཀ་ཐོག་ནས་བཀའ་དྲིན་ཆེན་པོ་རེད་ཟེར་བསམ་དགོས་པ་རེད་བ། དེ་ལ་བརྟེན་ནས་དྲིན་དྲན་པ། ཐར་པ་རིན་པོ་ཆེ་རྒྱན་གྱི་ནང་དུ་ད་མ་དྲིན་ཆེན་པོ་ཡིན་པའི་གི་རྒྱུ་མཚན་མང་པོ་ཞིག་དེ་ནང་ལ་དྲངས་གནང་ཡོད་རེད། ད་སྤྱིར་ན་མ་གཞི་མ་ཡིན་ན་ཡང་ལ་ལ་མ་བཟང་པོ། ལ་ལ་མ་ངན་པ་དེ་འདྲ་ཡོད་རེད་བ། ཡང་མ་ངན་པ་ཐུག་ཡོང་ན་ཡང་དཀའ་ངལ་ཡོད་རེད། ད་དེ་ཚོ་གྲས་དེ་སོ་སོ་གི་ཚེ་རབས་སྔོན་མའི་གི་ལས་དང་འབྲེལ་བ་ཡོད་བསྡད་པ་ཅིག་ཆགས་བསྡད་པ་རེད་མ་གཏོགས་དེ་ལ་ཐབས་ཤེས་གང་ཡང་ཡོད་མ་རེད། དེ་ཡིན་ན་ཡང་ད་ཅིག་དེ་བྱང་ཆུབ་སེམས་ཀྱི་ཉམས་ལེན་གྱི་ནང་ན་ཅིག་ལྷག་ཏུ་ཆེད་དུ་ལྷག་པར་དུ་དེ་འདྲ་བའི་གི་མ་ལ་བརྩེ་བ་ཆེ་བ་དང་བྱམས་པ་ཆེ་བ་སྒོམ་དགོས་པ་གསུངས་ཡོད་རེད། བཀའ་གདམས་པའི་ཉམས་ལེན་དེ་ཚོ་ནང་། ད་དེ་སོ་སོ་གི་ཚེ་རབས་སྔོན་མའི་གི་ལས་ཀྱི་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། ལས་འབྲས་བསམ་གྱིས་མི་ཁྱབ་པ་རེད་བ། དེ་ལ་བཟོ་ཡོང་ཡ་གང་ཡོད་མ་རེད། བཅོམ་ལྡན་འདས་ཀྱིས་ཡང་ལས་ཀྱི་རྣམ་པར་སྨིན་པ་ནི་བསམ་གྱིས་མི་ཁྱབ་པའོ་གསུངས་པ་རེད། ཡང་མིན་ན་ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ་གསུངས་པ་རེད། མ་གཏོགས་ཟེར་ཡ་དེ་ད་དེ་དམིགས་ཀྱིས་དེ་ལ་ཐབས་ཤེས་བཟོ་ཡོང་ཡ་གང་ཡང་ཡོད་མ་རེད་གསུངས་པ་རེད། ལས་ཀྱི་རྣམ་པར་སྨིན་པ་ནི་མ་གཏོགས་སོ། དེ་འདྲ་རེད། དེ་ནས་ཡང་ཅིག་བསོད་ནམས་ཡོད་མཁན་ཅིག་གི་ལས་དང་སྐལ་པ་བཟང་པོ་ཡོད་མཁན་ཐམས་ཅད་ཡིན་ན་མ་ཡག་པོ་དེ་འདྲ་ཐུག་གི་འདུག་བ། ཅིག་ཆོས་འཇིག་རྟེན་གཉིས་ཀ་གི་ཐོག་ནས་དྲིན་ཆེན་པོ་སྐྱོང་བསྡད་མཁན། དེ་རང་གི་ཟ་མ་བྲ། གོན་མ་བྲ། བཏུང་མ་བྲ། ལོངས་སུ་སྤྱོད་མ་བྲ་བ་ཐམས་ཅད་དེ་དེ་ནས་བུ་དང་བུ་མོ་སོ་སོ་དེ་ལ་ཡག་པ་སྤྲད་ཡག་ རང་གི་སྲོག་ལས་ཀྱང་གཅེས་པར་འཛིན་པ་ད་དེ་འདྲ་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་ཡང་ཅིག་བཟང་ངན་གང་དང་གང་ཡིན་ན་ཡང་ལུས་འདི་གཅེས་པ་རེད། ད་ལྟ་སོ་སོ་ཚེ་འདི་ལ་ཅིག་དལ་འབྱོར་གྱི་མི་ལུས་ཐོབ། ཅིག་ཆོས་སྒྲུབ་པའི་སྐལ་བ་ཡོད། འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ད་ཅིག་བྱ་བ་གང་དང་གང་སྒྲུབ་ཐུབ་ཡ་ཡོད་པ་དེ་མ་གི་དྲིན་ལ་བརྟེན་ནས་བྱུང་བ་ཡིན་དུས་དྲིན་ཆེན་ཡིན་བསམ་དགོས་པ་རེད། ད་བསམ་བློ་དམིགས་པ་དང་རྣམ་པ་དེ་རྒྱ་ཆེ་ཆུང་དེ་སོ་སོ་གི་ད་ཉམས་ལེན་ལ་རག་ལས་ཀྱི་རེད་པ། འོ་དེ་རེད། དྲིན་དྲན་པ། དྲིན་དྲན་པ། སྟག་གཟིག་གཅན་གཟན་འདྲ་བོ་ཅིག་ཡིན་ན་ཡང་ཅིག་ཤིན་ཏུ་རྒོད་པ་དང་། དེ་ནི་དམུ་རྒོད་རེད་དེ། ཡིན་ན་ཡང་རང་གི་བུ་རྒྱུད་ལ་བྱམས་བརྩེ་འདུག་བ། སྐྱོང་གི་འདུག་བ། ཟས་སྟེར། འཁྱག་མ་བཅུག་གྲང་མ་བཅུག་ལྟོགས་མ་བཅུག་ནས་འཚོ་བ་སྐྱོར་གི་ཡོད་རེད། དེ་འདྲ་ཡིན་དུས་འཇིག་རྟེན་འདི་ལ་མ་དྲིན་ཆེན་པ། དྲིན་དྲན་པ། ད་གསུམ་པ་དེ་དྲིན་གཟོ་བ། དྲིན་གཟོ་བ་ཟེར་གི་ད་དྲིན་ཡོད་རེད་ཟེར་བཞག་བཞག་ན་མི་འགྲིག་པ་རེད། ད་ང་ཚོ་དྲིན་དེ་ཕར་གསབ་དགོས་རེད་བ། ཚུར་ལ་སོ་སོ་གི་སོ་སོ་ལ་ཡང་མ་ཡི་དྲིན་ཆེན་པོ་སྐྱོང་བཞག་པ་དེ་ལ་ད་རང་ཉིད་ཀྱིས་ཕར་འཇིག་རྟེན་གྱི་ཐོག་ནས་ཡིན་ན་ཡང་ད་མ་ན་བ་དང་ལོ་རྒས་པ་ལ་སོགས་པ་ཆགས་ཚར་དུས་ད་ནི་ཟས་གོས་རང་གི་ཕར་འཚོ་བ་སྤྲོད་དེ་འདྲ་གི་ཐོག་ནས་ཞབས་ཏོག་ཞུ་གི་ཡོད་རེད། ད་དེ་ནི་ཧ་ཅང་གི་དྲིན་གསབ་སྟངས་ཟབ་པ་ཅིག་མ་རེད་གསུང་གི་ཡོད་རེད་བ། ད་ཆོས་ཀྱི་ཐོག་ནས་བཤད་ཡོང་དུས་ད་ཆོས་སྒྲུབ་དགོས་རེད། རང་ཉིད་ཀྱི་ཐོས་པ་བསམ་པ་སྒོམ་པ་ཆོས་ཉམས་ལེན་ཡག་པོ་ཞིག་བྱས་ནས་སྒྲུབ་ཀྱི་ཡིན་ན། དལ་འབྱོར་དོན་ལྡན་དུ་བཟོས་པ་ཡིན་ན་ད་མ་ཡི་དྲིན་གསབ་པ་ད་ཐབས་ཡག་ཤོས་དེ་ཡིན་གསུང་བ་རེད། ཟས་དང་དངུལ་དང་ལོངས་སྤྱོད་ལ་སོགས་པ་དེ་མ་ལ་སྤྲད་པ་ཡིན་ན་དེ་གི་ཕན་པ་རེ་ཡོང་གནོད་པ་ཡོང་ངེས་པ་ཡོད་མ་རེད། རེད་འདུག་བ། ད་ཆོས་སྒྲུབ་ནས་དང་པོ་སྐྱབས་འགྲོ་ནས་བཟུང་སྟེ་སེམས་བསྐྱེད་བྱས། ད་ཐུགས་ཟིན་ནས་ཐེག་པ་ཆེན་པོ་ལྟ་བ་སྒོམ་པའི་སྤྱོད་པ་ལ་ཉམས་ལེན་བྱེད་པ། ལྷག་པར་དུ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ལ་གནད་དུ་བསྣུན་ནས་ཡང་དག་པ་ཚང་ལ་མ་ནོར་བ་ཅིག་ཉམས་སུ་ལེན་ཐུབ་པ་བྱས་པ་ཡིན་ན། དེ་ནི་མ་ལ་དྲིན་ད་གསབ་ཡ་ཐབས་བཟང་ཤོས་དེ་ཡིན་པ་རེད། ཐབས་ཡག་ཤོས་དེ་དེ་ཡིན་པ་རེད། དེ་ཡིན་དུས་དྲིན་གཟོ་བ། དྲིན་གཟོ་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། རྒྱལ་སྲས་ལག་ལེན་ནང་ལ་གསུངས་འདུག་བ། ཐོག་མེད་དུས་ནས་བདག་ལ་བརྩེ་བ་ཡི། མ་རྣམས་སྡུག་ན་རང་བདེས་ཅི་ཞིག་བྱ། དེ་ལྟ་བུའི་རང་ལ་ཡ་བྱམས་བརྩེའི་བདག་ཉིད་ཅན་གྱི་མ་རྣམས་སྡུག་བསྔལ་གྱིས་དངོས་སུ་གནོད། ཀུན་འབྱུང་ལས་དང་ཉོན་མོངས་པའི་རྒྱུད་ནས་གནོད་བསྡད་པའི་འགྲོ་བ་འདི་ཐམས་ཅད་དེ། འདོད་རྒྱུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་སྒྲུབ་མ་ཤེས། མི་འདོད་རྒྱུ་སྡུག་བསྔལ་ཡིན་ཀྱང་སྡུག་བསྔལ་གྱི་རྒྱུ་ལ་ནི་བསླབ་མ་དགོས་པ། བག་ཆགས་ངན་པའི་དབང་གིས་གོམས་བསྡད་པ་ཡིན་དུས་རང་ངམ་ངམ་ཤུགས་ཀྱིས་འཇུག་བསྡད་པས། དེ་ལྟ་བུའི་འགྲོ་བ་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་བསྡད་པའི་འགྲོ་བ་འདི་ཐམས་ཅད་སྙིང་རེ་རྗེ་བསམ། ད་སྙིང་རེ་རྗེ་ཟེར་ཡ་དེ་སྙིང་རྗེ་ཟེར་བསམ་པ་ཙམ་མ་ཡིན་པ། དེ་དག་གི་ལུས་སེམས་ཀྱི་སྟེང་དུ་ཡོད་པའི་སྡུག་བསྔལ་དེ་རང་གིས་དངོས་སུ་མྱོང་ཐུབ་པ་དགོས་ཀྱི་ཡོད་རེད། ཇོ་བོ་བཀའ་གདམས་པའི་སློབ་དཔོན་དྷརྨ་རཀྵི་ཏ། བླ་མ་སློབ་དཔོན་ཆོས་ཀྱི་སྲུང་བ་ལྟ་བུ་ད་དེ་འདྲའི་དངོས་སུ་དགོས་པ་རེད། སློབ་དཔོན་སྤྱན་སྔ་བ། རྒྱལ་སྲས་སྐུ་མཆེད་གསུམ་ནང་ནས་ད་པོ་ཏོ་བ། སྤྱན་སྔ་བ། ཕུ་ཆུང་བ་གསུམ་ནང་ནས་ད་སྤྱན་སྔ་བ་དེ་ད་ནི་བྱང་ཆུབ་སེམས་རིན་པོ་ཆེ་ཐུགས་རྒྱུད་ལ་འཁྲུངས་ནས་དུས་རྟག་ཏུ་སྐུ་མཚན་དབུ་ལ་གཏུབས་ནས་བཤུམས་བསྡད་པ་ཅིག་གི་རྣམ་ཐར་འདུག་བ། འོ་དེ་འདྲ་པོ་ད་ཇོ་བོ་གིས་ཀྱང་ང་གི་སློབ་མ་མང་པོ་ཡོད་པའི་ནང་ནས་སློབ་མའི་མཆོག་གཙོ་བོ་དེ་ད་དེ་ལྟ་བུ་ཞིག་དགོས་གསུངས་པ་རེད། བྱང་ཆུབ་སེམས་རིན་པོ་ཆེ་དུས་རྟག་ཏུ་རྒྱུད་ལ་འཁྲུངས་བསྡད་མཁན། དེ་ག་རེ་ཟེར་ན་ད་གཞན་གྱི་སེམས་ཅན་གཞན་གྱི་སྡུག་བསྔལ་ལ་དངོས་སུ་རང་ཉིད་ཀྱི་སྡུག་བསྔལ་ལྟར་དུ་དེ་ལ་ཡང་འདུ་ཤེས་དང་ཚོར་བ་མྱོང་ཐུབ་པ་རེད་བ། དེ་འདྲ་ཡིན་དུས་ད་དྲིན་གཟོ་བ་རེད། ད་ང་ཚོ་དཔེ་ཆ་ཞིག་ལྟ་ན་འདྲ། སྒོམ་ཅིག་བརྒྱབ་ན་འདྲ། མཚམས་ཅིག་བསྡད་ན་འདྲ། ཅིག་གི་སློབ་སྦྱོང་ཅིག་བྱས་ན་འདྲ། སྐོར་ར་གཅིག་ཕྱིན་པ་ཡིན་ན་འདྲ། ཕྱག་རྐང་གཅིག་འཚལ་བ་ཡིན་ན་འདྲ། མཆོད་མེ་གཅིག་སྤར་བ་ཡིན་ན་འདྲ། སྤོས་རྐང་གཅིག་སྤར་གང་བྱས་པ་ཡིན་ན་ཡང་། མདོར་ན་ལུས་ངག་ཡིད་གསུམ་གྱི་དགེ་བ་ཆེ་ཕྲ་གང་དང་གང་བསྒྲུབས་པ་དེ་ཐམས་ཅད་དེ་དེ་ནི་གཞན་ཕན་གྱི་དོན་དུ་འགྲོ་དགོས་ཀྱི་ཡོད་རེད། ད་དེ་གལ་ཆེ་ཤོས་རེད། ཕན་པ་གཞན་ལ་ཕན་ཟེར་དེ་རེད་མ་གཏོགས། ཟས་ཁམ་གཅིག་སྤྲད། ཆུ་བཏུང་བ་གཅིག་སྤྲད་པ་དེ་སྤྱིར་བཏང་གཞན་ཕན་དོན་འགྲོ་གི་རེད། དེ་ཡིན་ན་ཡང་གཞན་ཕན་རླབས་ཆེན་པོ་ཆགས་ཐུབ་ཀྱི་ཡོད་མ་རེད། གཞན་ཕན་རླབས་ཆེན་པོ་ཟེར་ཡ་དེ་བྱང་ཆུབ་སེམས་གཏིང་ནས་འབྱོངས་ཡོང་དུས་དེའི་སྟོབས་ཀྱིས། དེ་ནས་དགེ་བ་གཞན་དོན་གྱི་ཆེད་དུ་སྒྲུབ་ཡོང་པའི་སྐབས་སུ་ལ་གཞན་རྣམས་ཚེ་འདི་གི་སྡུག་བསྔལ་ལས་སྐྱོབ་ཐུབ་པ། རྒྱུ་སྡིག་པ་དང་འབྲས་བུ་སྡུག་བསྔལ་ལས་སྐྱོབ་ཐུབ་པ། ཕྱི་མ་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་སྐྱོབ་ཐུབ་པ་ཅིག་འོ་གཞན་ཕན་བླ་ན་མེད་པ་ཟེར་ཡ་དེ་དེའི་ཐོག་ནས་སྒྲུབ་དགོས་པ་རེད། དེ་ཡིན་དུས་བསམ་པ་སེམས་བསྐྱེད་ལ་རག་ལས་པ་རེད། དེ་ནས་ད་ལྟ་བློ་སྦྱོང་གི་སྐབས་སུ་ཡིན་ན་ནི་ད་བདག་གཞན་བརྗེ་བའི་གི་བློ་ཟེར་དེ་ནས་ཡོང་གི་ཡོད་རེད། བདག་གི་རྒྱུ་དེ་དགེ་བ་དང་དེ་ཡི་འབྲས་བུ་བདེ་སྐྱིད། ཟས་ནོར་ལོངས་སྤྱོད་དང་བཅས་པ་ཐམས་ཅད་སེམས་ཅན་གཞན་ལ་ཕར་སྦྱིན་ཡག་གཞན་གྱི་རྒྱུ་སྡིག་པ་མི་དགེ་བ་ལས་དང་ཉོན་མོངས་པ་དང་དེ་ཡི་འབྲས་བུ་སྡུག་བསྔལ་དང་བཅས་པ་ཐམས་ཅད་རང་གིས་ཚུར་བླངས། འོ་བདེ་སྡུག་དང་བདག་གཞན་བརྗེ་བ་སྒོམ་ཡག་ཅིག་ཡོད་རེད་བ། འོ་ད་དེ་འདྲ་གི་དམིགས་པ་དེ་སེམས་ཅན་གཞན་ལ་ཡང་དྲིན་གཟོ་བ་ཟེར་དེ་རེད། དེ་ཡིན་དུས་ང་ཚོ་དགེ་བ་གང་བསྒྲུབ་ན་ཡང་ཆེད་དུ་བྱ་བ་སེམས་ཅན་ཡིན་བསམ་པ་དེ་དྲན་དགོས་ཀྱི་འདུག་བ། ད་དེ་སྒོམ་དགོས་ཀྱི་ཡོད་རེད། དེ་བརྗེད་སོང་ན་ད་ནི་གཞན་ཕན་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། ཐུན་གཅིག་བཏང་ན་ཡང་དེ་རང་དྲན་དགོས་ཀྱི་འདུག་གསང་ཆེན་ཆོས་ཚོགས་ཤིག་འདོན་ན་ཡང་དེ་དྲན་དགོས་ཀྱི་འདུག་སྐོར་ར་ཅིག་ཕྱིན་པ་ཡིན་ན་ཡང་འཆམ་འཆམ་ཡིན་བསམ་བསམ་འདྲ་པོ་མ་ཡིན་པ། དེའི་ཆེད་དུ། ཆེད་དུ་བྱ་བ་སེམས་ཅན་གྱི་དོན་དག་ལ་ཡིན་བསམ་པ་ཅིག་དེ་དག་ཐམས་ཅད་རྣམ་མཁྱེན་རྫོགས་པའི་སངས་རྒྱས་ཀྱི་ས་ལ་བཀོད་དགོས་བསམ་པ་ཅིག་རྒྱུ་དང་འབྲས་བུ་གཉིས་ཀ་ལ་ཡང་ཁས་བླངས་པ་ཅིག་དགོས་ཀྱི་འདུག་ཇ་ཕོར་པ་གང་བཏུངས་པ་ཡིན་ན་ཡང་དང་པོ་ཡར་མཆོད་པ་ཕུལ། དེ་ནས་སེམས་ཅན་གཞན་ལ་ཕར་བསྔོ་བ་བྱས་ནས་སེམས་ཅན་གཞན་གྱི་དོན་དུ་ཆེད་དུ་བྱ་བ་སེམས་ཅན་རྣམས་ཀྱི་དོན་ལ་བསམ་བློ་བཏང་ཡང་། ཟས་ཁམ་གཅིག་ཟ་བ་ཡིན་ན་ཡང་དེ་དང་དེ་འདྲ་བ། མདོར་ན་ལུས་ངག་ཡིད་གསུམ་གྱི་འགུལ་སྐྱོད་དང་སྨྲ་བརྗོད་གང་དང་གང་བྱས་པ་ཡིན་ན་ཡང་དེ་ཐམས་ཅད་དེ་ནས་དམིགས་པ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཡིན་པ་དེ་ད་བརྗེད་མ་ཉན་པ་ཅིག་དགོས་ཀྱི་ཡོད་རེད། མ་བརྗེད་པ་ཅིག་དགོས་ཀྱི་ཡོད་རེད། སྨོན་ལམ་གཅིག་མ་གཏོགས་མ་བཏབ་ན་ཡང་དེའི་ཆེད་དུ་བཏབ་དགོས་པ་རེད། དེ་ཡིན་ཞེས་ད་གསུམ་པ་དེ་དྲིན་གཟོ་བ་དེ་རེད། ད་དེའི་རྣམ་པ་གསུམ་འགྲོ་སོང་བ། ད་དེ་གི་རྗེས་སུ་ལ་ཡིད་དུ་འོང་བའི་བྱམས་པ་ཟེར་ཡ་དེ། ད་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་ཁ་སང་བཤད་བསྡད་ཡ་དེ། དུས་རྒྱུན་ང་ཚོ་ཚད་མེད་བཞི་འདོན་པའི་སྐབས་སུ་དེ་རེད། བྱམས་པའི་བློ་དར་ཅིག་མཉམ་པར་བཞག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་འདོད་ཀྱི་བློ་དེ་བྱམས་པའི་བློ་རེད། གཅོད་འདོན་པའི་སྐབས་སུ་ལ་ཡང་ད་གནོད་བྱེད་ཀྱི་དགྲ། སྡང་བྱེད་ཀྱི་དགྲ་བོ། གནོད་བྱེད་ཀྱི་བར་དུ་གཅོད་པའི་རྐྱེན། རྨི་ལམ་ངན་པ་མཚན་མ་ངན་པ་ལ་སོགས་པ་ད་དེ་འདྲ་གི་བྱུར་དང་ལྟས་ངན་པ་བཀྲ་མ་ཤིས་པ་གཏོང་མཁན་གྱི་དགྲ་བོ། འབྱུང་པོ། བཙན། མཐུ་བོ་ཆེ་དེ་ཚོ་ཁྲིད་དེ་སོ་སོ་བསྒོམ། དེ་ཚོ་ཐམས་ཅད་ལ་ད་ཤ་ཁྲག་གི་ལུས་ཤ་ཁྲག་གི་སྦྱིན་པ་བཏང་། བཏང་ཚར་བའི་སྐབས་སུ་དེ་དག་ཐམས་ཅད་ཀྱི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་བར་ཤོག་ཟེར་ཡ་དེ་ངེས་པར་དུ་འགྲོ་དགོས་ཟེར་གཅོད་ཀྱི་ནང་ལ་འདུག་བ། ཁྲིད་ཀྱི་ནང་། དེ་མིན་ན་ང་ཚོ་གཅོད་འདོན་ཡ་དེ་གཅིག་འབྱུང་པོ་བཏུལ་ཡ་དང་། དེ་ནི་གདོན་དང་གནོད་སྦྱིན་ཕོ་མོ་བཏུལ་ཡ་གི་ཆེད་དུ་སོང་པ་ཡིན་ན་གཅོད་ལོག་པར་འདྲེན་པ་འགྲོ་གི་རེད། དེ་མ་ཡིན་པ་ད་གཅོད་དེ་གཙོ་བོ་དེ་བདུད་བཞིའི་དབྱིངས་སུ་གཅོད་དགོས་པ་རེད། ཐོགས་བཅས་བདུད་དང་ཐོགས་མེད་བདུད། དགའ་བྲོད་བདུད་དང་། དེ་སྙེམས་བྱེད་ཀྱི་བདུད་བཞི་པོ་དེ་བདུད་བཞིའི་དབྱིངས་སུ་གཅོད་དགོས་པ་རེད། དེ་གཅོད་པར་བྱེད་པ་ལ་སོད་སོད་རྒྱོབ་རྒྱོབ་ཟེར་བསྡད་པ་ལྟ་བུ་མ་ཡིན་པ། ཕ་རོལ་པོ་གི་རྒྱུད་ལ་བསམ་པ་ངན་པ། ཕ་རོལ་པོའི་རྒྱུད་ཀྱི་སྦྱོར་བ་ངན་པ། བསམ་སྦྱོར་ངན་པ་ལ་བརྟེན་ནས་ཚེ་རབས་སྔོན་མ་རྣམས་སུ་ལས་ངན་པའི་དབང་གིས་འཕངས་ཡོང་བ་རེད། འཕངས་ཡོང་དུས་ད་ད་ལྟ་ཡང་བསམ་པ་ངན་པ་སྦྱོར་བ་ངན་པ་ལ་བརྟེན་ནས་སེམས་ཅན་ལ་གནོད་ཅིང་འཚེ་བ་རྐྱང་རྐྱང་བྱེད་བསྡད་ཀྱི་ཡོད་པ་ཡིན་དུས། དེ་ད་ལྟ་རང་གི་ལུས་ཤ་ཁྲག་གི་སྦྱིན་པ་བཏང་ཡོང་པའི་སྐབས་སུ། དེ་ལ་བརྟེན་ནས་ཕ་རོལ་པོ་གི་སྡང་སེམས་ཐམས་ཅད། བསམ་པ་ངན་པ་ཞི། སྦྱོར་བ་ངན་པ་ཞི། དེ་ཞི་ནས་དེ་དག་གི་རྒྱུད་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ། བྱང་ཆུབ་སེམས་དཔའི་བསླབ་པ་མཐའ་དག་ལ་བསླབ་ཐུབ་པར་ཤོག་སྤྱོད་ཐུབ་པར་ཤོག་ཟེར་སྨོན་ལམ་དེ་རེད་བ་ད། གཅོད་ཅིང་འདོན་པ་ཡིན་ན་དེ་དགོས་ཀྱི་འདུག་གནོད་བྱེད་ཀྱི་དགྲ་བོ་ལ་དེ་དགོས་ཀྱི་འདུག་སྡང་བྱེད་ཀྱི་དགྲ་བོ་ལ་བསམ་བློ་དེ་བཏང་དགོས་ཀྱི་འདུག་གདོན་གནོད་སྦྱིན་ཕོ་མོ་ལ་བསམ་བློ་དེ་བཏང་དགོས་ཀྱི་འདུག་དེ་ལ་བརྟེན་ནས་ད་ལྟ་མཇུག་བསྔོ་བའི་ལེའུ་ནང་ལ་ཞི་བ་ལྷ་གིས་བདག་གིས་བྱང་ཆུབ་སྤྱོད་པ་ལ་འཇུག་པ་རྣམ་པར་བརྩམས་པ་ཡི། དགེ་བ་གང་དེས་འགྲོ་བ་ཀུན། བྱང་ཆུབ་སྤྱོད་ལ་འཇུག་པར་ཤོག་ཟེར། ད་བསྔོ་བ་དེ་རེད་བ། ཁོང་གིས་སྤྱོད་འཇུག་བརྩམས་པའི་གི་དགེ་བ་དེ་གང་གི་ཆེད་དུ་བསྔོས་འདུག་ཟེར་ན། དགེ་བ་གང་དེས་འགྲོ་བ་ཀུན་ཟེར་ག་ལ་ད་གཟུགས་ཅན་གཟུགས་མེད་ཀྱི་སེམས་ཅན་ཐམས་ཅད་རེད། དེ་དག་ཐམས་ཅད་བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་ཐུབ་པར་ཤོག་གསུངས་ཡོང་དུས། བསམ་པ་ངན་པ་ཞི། སྦྱོར་བ་ངན་པ་ཞི། བསམ་པ་སེམས་བསྐྱེད། སྦྱོར་བ་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལ་བསླབ་ཐུབ་པར་ཤོག་ཟེར་གསུངས་འདུག་བ། དེ་མ་གཏོགས་ཚེ་རིང་བར་ཤོག་ནད་མེད་པར་ཤོག་ཟེར་གསུངས་མི་འདུག་བདེ་སྐྱིད་ཡོང་བར་ཤོག་དེ་ཙམ་ཞིག་གང་ཡང་གསུངས་མི་འདུག་ད་བྱང་ཆུབ་སྤྱོད་ལ་འཇུག་ཚར་ན་མཐར་ཐུག་གི་བདེ་བ་དེ་ཡིས་ཐོབ་ཀྱི་ཡོད་རེད། གནས་སྐབས་ཀྱི་བདེ་སྐྱིད་ཡང་དེ་ཡིས་ཐོབ་ཀྱི་ཡོད་རེད། གནས་སྐབས་ཀྱི་སྡུག་བསྔལ་ཡང་དེ་ཡིས་སེལ་ཐུབ་ཀྱི་རེད། མཐར་ཐུག་གི་སྡུག་བསྔལ་ཡང་དེ་ཡིས་སེལ་ཐུབ་པ་རེད། ཐབས་བརྒྱ་ནང་ནས་གཅིག་མ་གཏོགས་མི་དགོས་པ་དེ་རེད། ནད་བརྒྱ་སྨན་གཅིག་གི་དཔེ་ལྟ་བུ། དེ་ལ་བརྟེན་ཏེ་བྱམས་པའི་གི་བློ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བ་ལྡན་འདོད་ཀྱི་བློ། གཉིས་པ་དེ་སྙིང་རྗེ་རེད། སྙིང་རྗེ་དེ་ག་རེ། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར། སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་འདོད་ཀྱི་བློ་དེ་སྙིང་རྗེ་གི་བློ་བཞག་ཡོད་རེད། ད་ ལྟའི་གི་ལུས་སེམས་ཀྱི་སྡུག་བསྔལ་དེ་རྒྱུ་མེད་རྐྱེན་མེད་ལས་བྱུང་བ་ཡང་མ་ཡིན་ལ། རང་དང་རིགས་མི་མཐུན་པའི་རྒྱུ་ལས་ཡང་བྱུང་བ་མ་རེད། ལྷ་ཀླུ་གནོད་སྦྱིན་འབྱུང་པོ་ལ་སོགས་པས་བཟོས་པ་རེད་པས་ཟེར་ན་ཡང་མ་རེད། འོ་ན་གང་གིས་བཟོས་པ་ཡིན་ན། རང་ཉིད་ཀྱི་རྩ་བ་འཁོར་བའི་སྲིད་པའི་རྩ་བ་མ་རིག་པ་དེས་བསྐྱེད་པའི་ལས་ཉོན་གྱི་དབང་གིས་སྡུག་བསྔལ་དེ་བཟོས་པ་རེད། རང་གིས་བཟོས་པ་རེད། དེ་བཟོས་ཡོང་དུས་ད་སྡུག་བསྔལ་དང་བྲལ་དགོས་ན་དེ་ཡི་རྒྱུ་དང་བྲལ་དགོས་ཀྱི་འདུག་སྡུག་བསྔལ་དེ་གི་རྒྱུ་དང་མ་བྲལ་ན་འབྲས་བུ་བྲལ་ཐུབ་ཀྱི་མ་རེད། ལས་འབྲས་བཤད་ཡོང་དུས་ཡང་རྒྱུ་དེ་ཟད་ནས་འབྲས་བུ་ཟད་དགོས་ཀྱི་ཡོད་རེད། རྒྱུ་མ་བྱས་ན་འབྲས་བུ་ཡོང་གི་མ་རེད། རྒྱུ་དེ་བསགས་ཚར་ན་འབྲས་བུ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་ཤོག་བསམ་པའི་བློ་བྱེད། ད་སྙིང་རྗེ་གི་ཉམས་ལེན་རྩ་བ་དེ་བདག་གཞན་བརྗེ་བ་ལ་ད་དེ་ནང་ལ་འགྲོ་གི་ཡོད་རེད། བདག་གི་བདེ་སྐྱིད་ཐམས་ཅད་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་དང་དེ་ཡི་སྡིག་པ་རང་གིས་ཡང་དངོས་སུ་ལེན་ཡག་དེ་ད་ལྟ་བློ་སྦྱོང་དོན་བདུན་མའི་ནང་ལ་གཏོང་ལེན་གཉིས་པོ་སྤེལ་མར་སྦྱང་ཟེར་ཡ་དེ། ད་ཉམས་ལེན་དངོས་གཞི་དེ་སྙིང་རྗེའི་ཉམས་ལེན་དངོས་གཞི་དེ་བདག་གཞན་བརྗེ་བའི་ནང་ལ་ཡོང་དགོས་ཡོད་རེད། དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡང་ཡོད་རེད། དེ་ནས་བློ་སྦྱོང་གི་ནང་ལ་ཡང་འདུག་བ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། གོང་ད་ལྟ་ཞི་བ་ལྷ་ཁོ་རང་གསུངས་པ་རེད་བ། བདག་དང་བདག་གི་བདེ་བ་དང་གཞན་གྱི་སྡུག་བསྔལ་དེ་བདག་གཞན་བརྗེ་བ་གི་ཉམས་ལེན་མ་བྱས་ན། སངས་རྒྱས་ཉིད་དུ་མི་འགྱུར་ཞིང་། འཁོར་བ་ན་ཡང་བདེ་བ་མེད། སངས་རྒྱས་ཀྱི་འབྲས་བུ་ཐོབ་ཀྱི་མ་རེད་ལ། འཁོར་བ་ལ་བདེ་བའི་སྐབས་སུ་ལ་ཡང་སྐྱིད་པོ་ཡོད་མ་རེད་གསུངས་འདུག་བ། ཞི་བ་ལྷ་གིས། ད་སང་ཉིན་རྒྱ་མ་ཡོང་གི་རེད། དེ་ལ་བརྟེན་ནས་སྙིང་རྗེ་གི་བློ། ད་ལྟ་ང་ཚོ་འདི་ལ་ཡང་ཐུན་ཚོད་འདྲ་ཞིག་སྐར་མ་གཅིག་གཉིས་ཤིག་སྒོམ་པ་རེད་མ་གཏོགས། སྤྱིར་བཏང་སྒོམ་པའི་སྐབས་སུ་མ་སྒོམ་པའི་བར་དུ་སྒོམ་དགོས་ཀྱི་ཡོད་རེད། རང་གི་རྒྱུད་ལ་བརྟན་པ་མ་ཐོབ་ཀྱི་བར་དུ། མྱོང་བ་མ་སྐྱེས་ཀྱི་བར་དུ་ལ། མྱོང་བ་མངོན་སུམ་དུ་མ་བྱུང་གི་བར་དུ་སྒོམ་དགོས་པ་རེད། དེ་མ་གཏོགས་ཡང་གཅིག་ཐུན་འདྲ་བོ་བྱས་ན་ཆུ་ཚོད་1་སྒོམ་ཉི་མ་རེ་ལ་ད་སྒོམ་བཞག་ན་འགྲིག་གི་རེད་བསམ་བསམ་འདྲ་པོ་མ་ཡིན་པ། གཅིག་ནན་ཏན་ཆེན་པོའི་སྒོ་ནས་ཁ་སང་མགོ་ལ་ཡོད་དོ་བ། རང་གི་ཡིད་ལ་བསྒོམ་ཕྱིར་ངས་འདི་བརྩམས་ཟེར། བརྩམ་པར་དམ་བཅའ་ཡོང་དུས་ཡང་ཡིད་ལ་བསྒོམ་ཟེར་ཡ་དེ་ནན་ཏན་གྱི་ཐོག་ནས་ཉམས་མྱོང་མངོན་སུམ་དུ་མ་བྱས་ཀྱི་བར་དུ། མྱོང་བ་མངོན་སུམ་དུ་མ་བྱས་ཀྱི་བར་དུ་སྒོམ་དགོས་པ་རེད། བློ་སྦྱོང་དོན་བདུན་མའི་ནང་ལ་ཡང་ཁྱབ་དང་གཏིང་འབྱོངས་ཀུན་ལ་གཅེས་གསུངས་ཡོད་རེད། གཏིང་ནས་འབྱོངས་དགོས་པ་རེད། བྱང་ཆུབ་ཀྱི་སེམས་དེ་གཏིང་ནས་འབྱོངས་པ། གཏིང་ནས་འབྱོངས་པ། འོ་ད་དེ་སྙིང་རྗེ་བྱས། ད་དྲུག་པ་དེ། དེ་ནས་ལྷག་བསམ་རྣམ་དག་ཟེར་ཡ་དེ་རེད། ད་ལྷག་བསམ་རྣམ་དག་ཟེར་ཡ་དེ་ང་ཚོ་དུས་རྒྱུན་དུ་ཞིག་གི་སེམས་ཅན་གཞན་ལ་མི་གཞན་གཅིག་ལ་རོགས་པ་ཅིག་བྱས་པ་ཡིན་ན་ཡང་དེ་ལྷག་བསམ་རྣམ་དག་གི་ཐོག་ནས་བྱས་ཟེར་ཡ་དེ། རང་གི་འདོད་དོན་དེ་བློས་བཏང་དགོས་པ་རེད། རང་གི་འདོད་དོན་བློས་མ་བཏང་ན་ལྷག་བསམ་རྣམ་དག་མ་རེད་བ། ད་དེ་རང་གི་འདོད་དོན་བློས་བཏང་ཡ་ལ་རྒྱུ་གཉིས་ཚང་དགོས་པ་རེད། རྒྱུའམ་རྐྱེན་གཉིས། དང་པོ་དེ་ག་རེ་ལན་ལ་རེ་བ་མེད་པ་ཞིག་དགོས་ཀྱི་འདུག་ཟེར་གྱི་འདུག་བ། ད་ངས་ད་ལྟ་ཕར་རོགས་པ་བྱས་ན་མ་འོངས་པ་ལ་ང་ལ་ཚུར་རོགས་པ་བྱེད་ཀྱི་རེད་བསམ་བསམ་འདྲ་པོ། མ་འོངས་པ་ལ་ང་དཀའ་ངལ་ཅིག་འཕྲད་ན་ཁོས་ད་ལྟ་ངའི་རོགས་པ་བྱས་བཞག་པ་དེ་ལས་བརྒྱ་འགྱུར་སྟོང་འགྱུར་ལས་མང་བ་ཅིག་ང་ལ་ཚུར་རོགས་པ་བྱེད་ཀྱི་རེད་བསམ་ན། དེ་ནས་ཡང་མིན་ན་གཅིག་གིས་ང་ལ་སྙན་གྲགས་ཡོང་གི་རེད་བསམ་བསམ་འདྲ་པོ། མི་ཡིས་བསྟོད་ར་ཡོང་གི་རེད་བསམ་བསམ་འདྲ་པོ། ང་ལ་བྱང་ཆུབ་སེམས་དཔའི་གི་མིང་བླ་ན་མེད་པ་ཞིག་ཐོབ་ཀྱི་རེད་བསམ་བསམ་འདྲ་པོ། ང་ཆོས་པ་ཚད་ལྡན་ཅིག་རེད་བསམ་ནས་གཞན་གྱིས་ངོས་འཛིན་ཡོང་གི་རེད་བསམ་བསམ་འདྲ་པོ། དེ་འདྲའི་གི་བསམ་བློ་འབུ་ཚུགས་དོག་པོ་མང་པོ་ཅིག་བཏང་པ་ཡིན་ན་དེ་ལན་ལ་རེ་བ་ཟེར་གྱི་ཡོད་རེད། དེ་བྱང་ཆུབ་སེམས་དཔའ་མ་རེད། དེ་འདྲའི་གི་བློ་དེ་ཡང་བྱང་ཆུབ་ཀྱི་སེམས་མ་རེད་ལ། དེ་རྒྱུད་ལྡན་གྱི་གང་ཟག་ཡང་བྱང་ཆུབ་སེམས་དཔའ་མ་རེད། དེ་མེད་པ་ཅིག་དགོས་ཀྱི་འདུག་བ། དེ་ལན་ལ་རེ་བ་མེད་པ། ད་ཡང་ལ་ལ་གིས་སེམས་ཅན་གཞན་ལ་ཕར་སྦྱིན་པ་བཏང་ཡོང་དུས་རྣམ་སྨིན་ལ་རེ་བ་ཡོད་རེད། ཚེ་འདི་ལ་མ་བྱུང་ན་མ་བྱུང་ཁྱད་པར་མི་འདུག་སྐྱེ་བ་ཕྱི་མ་ལ་ལྷ་ཡི་བདེ་འབྲས་ཐོབ་ཡོང་། ཡང་མི་ཡི་སྐྱེ་བ་བཟང་པོ་ཅིག་ཐོབ་ཡོང་། རྒྱུ་ཆེན་པོ་ཅིག་ཐོབ་ཡོང་། དཔལ་འབྱོར་ཆེན་པོ་ཅིག་གི་མི་ཚང་ལ་སྐྱེས་ཡོང་བསམ་པ་འདྲ་པོ། འོ་དེ་འདྲ་གི་ཡང་ཕྱི་མའི་གི་རྣམ་སྨིན་ལ་བསམ་བློ་བཏང་མཁན་ཅིག་ཡོད་ན་དེ་རྣམ་སྨིན་ལ་རེ་བ། དེ་འདྲའི་བསམ་བློ་བཏང་ནས་སྦྱིན་པ་བཏང་ན་གཞན་གྱི་དོན་བསྒྲུབ་ན་གཞན་དོན་བླ་ན་མེད་པ་མ་རེད། གཞན་དོན་ཡང་དག་པ་མ་རེད། བྱང་ཆུབ་སེམས་ཡང་དག་པ་མ་རེད། དེ་འདྲ་ཡིན་དུས་དེ་གཉིས་སྤང་དགོས་པ་རེད། ལྷག་བསམ་རྣམ་དག་ཡོང་བ་ལ་རྐྱེན་དེ་གཉིས་ཚང་དགོས་ཀྱི་ཡོད་རེད། ལན་ལ་རེ་བ་མེད་པ་གཅིག་དང་། རྣམ་སྨིན་ལ་རེ་བ་མེད་པ་གཅིག་ ང་རང་གིས་ང་རང་ཟས་ཟ་ན། ལྟོགས་ཡོང་དུས་ངས་ཟས་ཟ་ན་ང་ལ་ལན་ལ་རེ་བ་ཡོད་མ་རེད་བ། ང་འཁྱག་ཡོང་དུས་གོས་གོན་ན་ལན་ལ་རེ་བ་ཡོད་མ་རེད། རང་གི་དོན་སྒྲུབ་པ་ལ་ལན་དང་རྣམ་སྨིན་ལ་རེ་བ་མེད་པ་ལྟར་དུ་གཞན་དོན་སྒྲུབ་པ་ལ་ཡང་སྒོ་ཀུན་ནས་མཚུངས་པ་ཞིག་དགོས་ཀྱི་རེད། ད་དེ་རེད། ད་དེ་གནད་འགག་ཆེན་པོ་རེད་འདུག་བ། ཆོས་པ་ནང་ལ་ཡང་དེ་འདྲ་གི་བསམ་བློ་བཏང་མཁན་དེ་དཀོན་པོ་ཡོད་རེད། ཉུང་ཉུང་ཡོད་རེད། རང་དོན་གྱི་བསམ་བློ་ཞིག་མ་བཏང་མཁན་ཕལ་ཆེར་ཡོད་མ་རེད་བ། དེ་ཡིན་དུས་ལྷག་བསམ་རྣམ་དག། ད་དེ་ཚོ་ཐུགས་ལ་ངེས་དགོས་འདུག་བ། མར་ཤེས་པ། དྲིན་དྲན་པ། དེ་ནས་དྲིན་གསབ་དགོས་པ། གསབ་ཡ་ལ། དེ་ནས་ཐབས་གང་གི་སྒོ་ནས་གསབ་དགོས་ན་བྱམས་པའི་གི་བློ་ཡི། སྙིང་རྗེ་གི་བློ། དེ་གཉིས་རེད་འདུག་བ། བྱམས་པ་སྙིང་རྗེ། བྱམས་པ་སྙིང་རྗེ་གཉིས་ཀྱི་གཞི་བཞག་ས་དེ་ཡང་ལྷག་བསམ་རྣམ་དག། དེ་འདྲའི་འབྲེལ་ཡོད་རེད། སྔ་མ་སྔ་མ་ཕྱི་མ་ཕྱི་མ་རེད་འདུག་བ། བྱང་ཆུབ་སེམས་བསྐྱེད་དགོས། སེམས་ཅན་ཐམས་ཅད་རྣམ་མཁྱེན་གྱི་གོ་འཕང་འགོད་པ་ལ་བྱང་ཆུབ་ཀྱི་སེམས་བསྐྱེད་དགོས། སེམས་བསྐྱེད་དགོས། དེ་འདྲ་བའི་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་ལྷག་བསམ་རྣམ་དག་ཅིག་དགོས་ཟེར། ཡ་ཡ་ཡ། འབྲས་བུ་ཕྱི་མ་དེ་ཚོ་ཡ་ཡ་ཡ་འགྲོ་དགོས་ཀྱི་འདུག་བ། བྱང་ཆུབ་ཀྱི་སེམས་སྐྱེ་བར་བྱེད་པ་ལ་ལྷག་བསམ་རྣམ་དག་ཅིག་དགོས་ཀྱི་འདུག། རྒྱུ་ལྷག་བསམ་རྣམ་དག་དགོས། ལྷག་པའི་བསམ་པ་རྣམ་པར་དག་པ་དེ་གང་དང་འབྲེལ་དགོས་ན། གཞན་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བཅས་པ་བྲལ་འདོད་ཀྱི་བློ་སྙིང་རྗེ་ཞིག་དགོས་ཀྱི་འདུག། དེ་གང་དང་འབྲེལ་ན། གཞན་བདེ་བ་དང་བདེ་བའི་རྒྱུ་ལྡན་འདོད་ཀྱི་བློ་ཞིག་དགོས་ཀྱི་འདུག། དེ་གཉིས་སྐྱེ་བར་བྱེད་པ་ལ་སྔོན་དུ་ག་རེ་ཤེས་དགོས་ཀྱི་འདུག། དེ་ག་རེ་རེད། ཨོ་དྲིན་གསབ་ཀྱི་ཡོད་བསམ་པའི། སེམས་ཅན་ཐམས་ཅད་ཀྱི་དྲིན་གསབ་ཀྱི་ཡོད་བསམ་པའི་གི་འདུ་ཤེས་ཤིག་དགོས་ཀྱི་འདུག། དེ་འདྲ་བའི་འདུ་ཤེས་དེ་གང་ལ་བརྟེན་དགོས་ན། དེ་ནི་སེམས་ཅན་ཐམས་ཅད་ཀྱི་དྲིན་དྲན་དགོས་ཀྱི་འདུག། བཀའ་དྲིན་ཆེན་པོ་རེད་བསམ་ཡ་ཅིག། བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ། སེམས་ཅན་ཐམས་ཅད་མ་རེད། མར་མ་གྱུར་པ་སེམས་ཅན་གཅིག་ཀྱང་ཡོད་མ་རེད་ཟེར་དུས། འབྲས་བུ་ཕྱི་མ་ཕྱི་མ་དེ་དེའི་འདྲེན་བྱེད་ཀྱི་རྒྱུ་སྔ་མ་སྔ་མ་ལ་འབྲེལ་ནས་ཡང་དེ་འདྲ་ཟེར་ནས་བྱང་ཆུབ་ཀྱི་སེམས་བློ་སྦྱངས་ན། ད་ཇོ་བོ་བཀའ་གདམས་པའི་གི་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་རྣམ་པར་དག་པ་སྐྱེ་བ་ཟེར་ཡ་དེ་ཉམས་ལེན་དེའི་སྟེང་ནས་འགྲོ་གི་ཡོད་རེད། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ནས་མར་བརྒྱུད་པའི་རྒྱལ་སྲས་སྐུ་མཆེད་གསུམ་གྱི། ད་དེ་ཡོད་ན་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དངོས་སུ་སྐྱེ་བ་རེད། ད་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དངོས་སུ་སྐྱེ་བ་ཟེར། བྱང་ཆུབ་ཀྱི་སེམས་དེ་ལ་ད་ལྟ་སྤྱོད་འཇུག་ནང་ལ་ཁ་སང་ལེའུ་དང་པོ་ནང་ལ་གཙོ་བོ་དེ་སྨོན་འཇུག་གཉིས་དེ་བཤད་སོང་ང་། སྨོན་འཇུག་གཉིས་པོ་དེ་སྨོན་པ་དང་འཇུག་པ། སྨོན་པ་སེམས་བསྐྱེད་འཇུག་པ་སེམས་བསྐྱེད། ད་སྨོན་པ་དེ་ག་རེ་ཡིན་གོ། སྨོན་པ་དེ་དེ་ནི་འབྲས་བུ་ལ་ཁས་ལེན་པ། འབྲས་བུ་ལ་ག་རེ་ཁས་ལེན་པ་རེད། དམིགས་པ་གཉིས་འདྲ་པོ་བྱེད་འོང་ཆོག་གི་རེད། གཅིག་དེ་ཨོ་ངས་ད་རེས་དལ་འབྱོར་གྱི་མི་ལུས་རིན་པོ་ཆེ་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། ཐེག་པ་ཆེན་པོ་གི་སྡེ་སྣོད་ལ་ཡང་ཐོས་བསམ་སྒོམ་གསུམ་བྱས་པའི་ཉེར་ལེན་ལ་བརྟེན་བྱས་ནས་ངས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྩ་བ་ཆེན་པོ་ཡིན་པ་མཐོང་སོང་། ག་རེ་རེད་ཟེར་ན། ཐམས་ཅད་མཁྱེན་པ་དང་ཐར་པ་ཐོབ་པར་བྱེད་པ་ལ་རྒྱུ་ཅིག་དགོས་ཀྱི་འདུག། དེ་མར་གྱུར་པའི་སེམས་ཅན་དེ་ཚོ་ལ་བརྟེན་ན་མ་གཏོགས་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མི་འདུག། རྣམ་མཁྱེན་ཐོབ་ཀྱི་མི་འདུག། དེ་ཐོབ་པར་བྱེད་པ་ལ་སེམས་ཅན་ཐམས་ཅད་ལ་བརྟེན་དགོས་ཀྱི་འདུག། སངས་རྒྱས་ཇི་ཙམ་བཀའ་དྲིན་ཆེ་བ་བཞིན་དུ་སེམས་ཅན་ཀྱང་བཀའ་དྲིན་ཆེན་པོ་རེད་ཤག། སངས་རྒྱས་ཐོབ་པར་བྱེད་པ་ལ་རྒྱུའམ་རྐྱེན་སངས་རྒྱས་དང་སེམས་ཅན་གཉིས་གཅིག་པ་རེད་ཤག། དེ་ཡིན་དུས་ད་འགྲོ་བ་འདི་དག་ཐམས་ཅད་དེ་ལ་ཡང་ངས་བྱང་ཆུབ་ཀྱི་སེམས་གཏིང་འབྱོངས་པ་ཅིག་དང་ཡང་དག་པར་འབྱོངས་ཐུབ་པ་ཅིག་ཁྱབ་ཐུབ་པ་ཅིག་དགོས་ཀྱི་འདུག། དེ་ཡིན་དུས་ད་དེ་བྱེད་པ་ལ་དང་པོ་ངས་སེམས་ཅན་ཐམས་ཅད་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ལ་ངས་འགོད་པར་བྱའོ། དེ་ངའི་དགོས་ཀྱི་ཡིན། ང་གཅིག་པུའི་དགོས་ཀྱི་ཡིན་བསམ་པ་འདྲ་པོ་ཅིག། ཡང་མིན་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པའི་ཆེད་དུ་དང་པོ་རང་ཉིད་མངོན་པར་རྫོགས་པར་འཚང་རྒྱ་དགོས་ཀྱི་འདུག་བསམ་པ་འདྲ་པོ། འོ་ད་དེ་འདྲ་བོའི་གི་བསམ་པ་སྔོན་དུ་འགྲོ་བ་དེ་སྨོན་པའི་སེམས་ཡིན་པ། སྨོན་པ་ཟེར་ནས་འབྲས་བུ་ལ་སྨོན་པ། འབྲས་བུ་རྣམ་པ་ཐམས་ཅད་མཁྱེན་པ་ལ་སྨོན་པ། ད་དེ་ལ་ཡང་སྐར་མ་གཅིག་ཙམ་ཅིག་སྒོམ་ལ། ད་དེ་ལྟ་བུའི་གི་སྨོན་པ་དེ་ཙམ་ཞིག་གིས་མི་ཟིན་པ། དེའི་རྗེས་སུ་འཇུག་པ་ཡོང་དགོས་ཀྱི་རེད། འཇུག་པ་དེ་ག་རེ། དངོས་སུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་དེ་བྱས་ཡོང་དུས་བྱང་ཆུབ་སེམས་དཔའི་གི་སྡེ་སྣོད་ལ་སོགས་པ་དང་ཐེག་པ་ཆེན་པོའི་སྡེ་སྣོད་དེ་ཚོ་ཐམས་ཅད་ལ་དང་པོ་ཐོས་པའི་གི་ཐོག་ནས་འཇུག་ཡ། དེ་ནས་བསམ་པའི་ཐོག་ནས་འཇུག་ཡ། ཐོས་བསམ་གཉིས་ཀྱི་དོན་དག་དེ་སྒོམ་གྱི་ཐོག་ལ་ཚུར་ཡོང་དགོས་པ་རེད། སྒོམ་ཟེར་ཡ་དེ་ཙོག་ཙོག་བྱས་ནས་མིག་བཙུམ་ནས་སྒོམ་བསྡད་པ་གཅིག་པུའི་སྐད་ཆ་དོན་དག་མ་རེད། སྒོམ་ཟེར་ཡ་དེ་གང་དང་གང་ཐོས་པ། གང་དང་གང་བསམ་པའི་གི་དོན་དེ་རང་གི་སེམས་རྒྱུད་ལ་ཚུར་དངོས་སུ་མྱོང་བ་མ་ཐོན་གྱི་བར་དུ་སྦྱར་བ་དེ་ལ་སྒོམ་པ་ཟེར་གྱི་ཡོད་རེད། མྱོང་བ་ཐོན་དགོས་ཀྱི་འདུག་བ། མྱོང་བ་མ་ཐོན་ན་མི་ཕན་པ་རེད། དེ་ཡང་ང་ཚོ་ད་ཅིག་ང་དང་རང་དང་རང་རང་ཕར་རྒྱག་རོགས་ཚུར་རྒྱག་སུ་ཡིན་ན་ཡང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ལ་སྒོ་ཀུན་ནས་མཚུངས་པ་རེད་བ། དེ་འདྲ་ཡིན་དུས་ད་སྡུག་བསྔལ་མི་འདོད་པ་དང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ལ་སྒོ་ཀུན་ནས་མཚུངས་པ་ཡིན་ན། དེ་ལྟ་བུའི་གི་སྡུག་བསྔལ་དེ་བྲལ་བ་དང་བདེ་བ་ཐོབ་པ་ལ་ད་རྒྱུ་དེ་བྱང་ཆུབ་ཀྱི་སེམས་མ་གཏོགས་ཐབས་རྩ་ནས་མེད་པ་རེད། བདག་ཏུ་འཛིན་པའི་གི་བློ་དེ་གིས་སྡུག་བསྔལ་སེལ་ཐུབ་ཀྱི་མ་རེད། བདག་ཏུ་འཛིན་པའི་གི་བློ་དང་བདག་ཏུ་འཛིན་པའི་གི་སྤྱོད་པ་འདི་གིས་བདེ་བ་ཐོབ་ཐུབ་ཀྱི་མ་རེད། བདེ་བ་ཐོབ་པ་ཡིན་ན་ཡང་གནས་སྐབས་དང་འཕྲལ་སེལ་གྱི་བདེ་བ་ཐོབ་ཀྱི་རེད་ལ། སྡུག་བསྔལ་གྱིས་སེལ་བ་ཡིན་ན་ཡང་གནས་སྐབས་དང་འཕྲལ་སེལ་གྱི་སྡུག་བསྔལ་གྱིས་སེལ་ཐུབ་པ་རེད་མ་གཏོགས་གཏན་དུ་བའི་བདེ་བ་ཐོབ་པ་དང་གཏན་དུ་བའི་སྡུག་བསྔལ་སེལ་གྱི་མི་འདུག་བ། ད་དེ་ལ་ཡིན་དུས་ཐབས་གཅིག་མ་གཏོགས་མེད་པ་རེད། དེ་ག་རེད། ད་རང་བཞིན་བྱང་ཆུབ་ཀྱི་སེམས་ཟེར་ཡ་འདི་རེད། བྱང་ཆུབ་སེམས། དེ་འདྲ་ཡིན་དུས་ད་བྱང་ཆུབ་འཇུག་པ་ཟེར། བྱང་ཆུབ་སྨོན་པ་དང་འཇུག་པ་ཡང་འཇུག་པ་དེ་ད་ཉམས་ལེན་བྱེད་དགོས་རེད་གསུང་བ་རེད། ད་ཉམས་སུ་ལེན་དགོས་རེད། དངོས་སུ་ཕན་བཏགས་དགོས་རེད་བ་གཞན་ལ། དེ་མེད་ན་ད་བྱང་ཆུབ་སེམས་ཟེར་དེ་རྩ་བ་ཆེན་པོ་རེད་ཟེར་ནས་ལོ་དང་ཟླ་བ་བགྲངས་བསྡད་པ་ཡིན་ན་ཡང་སང་ཉིན་དེ་ནས་འཆི་བ་དུས་ལ་བབ་ཡོང་པའི་སྐབས་སུ་དེ་ད་ད་ག་ཟེར་རེད། བྱང་ཆུབ་ཀྱི་སེམས་ཀྱི་ལ་ཡང་སློབ་སྦྱོང་ཏོག་ཙམ་བྱས་པ་གི་ཕན་པ་ཅིག་དེ་ཡོང་གི་རེད་བ། དེ་རེད་མ་གཏོགས་ད་ཚད་མེད་པའི་འགྲོ་བ་ལ་ཕན་བཏགས་ཐུབ་པའི་གི་ནུས་པ་ཅིག་སླེབས་ཐུབ་ཡང་དཀའ་ལས་ཁག་པོ་རེད་དེ་ཡོད་རེད་ལ། སངས་རྒྱས་སྒྲུབ་པའི་རྒྱུ་དེ་དངོས་སུ་སྒྲུབ་ཐུབ་མ་ཐུབ་པ་རེད། དེ་འདྲ་ཡིན་དུས་ད་དེ་ང་ཚོ་སྒོམ་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད། ད་ལྟ་ངས་ཞུ་དགོས་ཡ་དེ། སྐྱེ་བ་བླངས་ནས་ད་བར་དུ་ལ་ད་ནང་པའི་ཆོས་སྒོ་ལ་ཞུགས། ཐེག་པ་ཆེན་པོའི་ཆོས་སྒོ་ལ་ཞུགས་ནས་བླ་མ་མང་པོ་ཅིག་གི་མདུན་ནས་གདམས་ངག་མང་པོ་ཅིག་ཞུས། དབང་མང་པོ་ཅིག་ཞུས། བཀའ་ཁྲིད་མང་པོ་ཅིག་ཞུས། རེད་དེ་ཡིན་ན་ཡང་ད་བསམ་བློ་ཚུར་བཀུག་ཡོང་དུས་བསམ་བློའི་ནང་ལ་བཏང་ཡོང་དུས་ནུས་པ་ཐོན་འདུག་གས་ཟེར་བསམ་བློ་བཏང་ཡོང་དུས་དཀའ་ལས་ཁག་པོ་ཡིན་དེ་ངེས་ཅི། རང་འདོད་ཀྱི་འཁྲི་བ་ནི་ཟད་ཐུབ་མི་འདུག་བདག་འཛིན་གྱི་བློ་དེ་ནི་ཟད་ཐུབ་མི་འདུག་གཞན་ཕན་གྱི་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཁ་ནས་བཤད་བསྡད་པ་རེད་མ་གཏོགས་སེམས་ཀྱི་ནང་ལ་དངོས་གནས་དྲང་གནས་ཀྱི་གོ་བཅོས་མ་མ་ཡིན་པ་ལྷད་མེད་པ་ཅིག་ནི་སྐྱེ་ཐུབ་མི་འདུག་རྐྱེན་ལ་རག་ལས་པའི་བྱང་ཆུབ་ཀྱི་སེམས་ཅིག་ཆགས་ཐུབ་མ་གཏོགས། རྐྱེན་ལ་རག་མ་ལས་པ་བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་རང་དབང་བ་ཅིག་རྩ་བ་ནས་མི་འདུག་དཀའ་ལས་ཁག་པོ་འདུག་ག་ང་ལ་ན་ཚ་མ་ཡོང་བར་ཤོག་ང་ཚེ་རིང་པོ་ཡོང་བར་ཤོག་ངའི་བསམ་དོན་འགྲུབ་པར་ཤོག་ངའི་བྱ་བ་ལམ་འགྲོ་ཡོང་བར་ཤོག་ཟེར་བ་ཙམ་ཞིག་མ་གཏོགས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཚེ་རིང་བ་དང་ནད་མེད་པ་བསམ་དོན་འགྲུབ་པའི་གི་བསམ་བློ་དམིགས་པ་དང་རྣམ་པ་རྒྱ་ཆེན་པོ་དེ་དཀའ་ལས་ཁག་པོ་ཡོད་རེད། དེ་འདྲ་བསམ་བློ་བཏང་ཡོང་དུས་ད་ཉི་མ་རེ་རེ་གི་ཉམས་ལེན་གྱི་ནང་དུ་ང་ཚོ་བཟོ་བཅོས་བཏང་དགོས་ཡ། འགྱུར་བ་བཏང་དགོས་ཡ། གོང་འཕེལ་བཏང་དགོས་ཡ། ཡར་རྒྱས་བཏང་དགོས་ཡ་དེ་ད་བྱང་ཆུབ་ཀྱི་སེམས་དེ་ཁོ་ན་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ནོར་ནི་ང་ཚོས་སྒྲུབ་ཤེས། མི་ལ་མགོ་སྐོར་ནི་ང་ཚོས་བཏང་ཤེས། རང་དོན་སྒྲུབ་དགོས་ན་ང་ཚོ་ལས་ཐབས་མཁས་པ་མེད། རེད་འདུག་བ། དེ་ཡིན་དུས་བསམ་པ་ཕྱིན་ཅི་ལོག་པ་དང་སྦྱོར་བ་ཕྱིན་ཅི་ལོག་པ་ལ་ང་ཚོ་ད་ཐབས་མཁས་པ་ཆགས་བསྡད་ཡོད་རེད། ད་བྱང་ཆུབ་སེམས་ཀྱི་ཐོག་ལ་བསམ་བློ་བཏང་ཡོང་དུས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསམ་བློ་བཏང་ཡོང་ན་དེ་དང་དེ་མི་མཐུན་པ་རེད། དེ་འགལ་བ་རེད། དེ་སྤང་དགོས་ཀྱི་ཡོད་རེད། དེ་ཟད་དགོས་ཀྱི་ཡོད་རེད། ཁྱེད་རང་གི་ཀུན་སློང་དང་ལག་ལེན་གཉིས་དེ་མཐུན་གྱི་མི་འདུག་ཁྱེད་རང་ཀུན་སློང་གང་འདུག་ཟེར་ན་རང་བདེ་བ་འདོད་དགོས་ཀྱི་འདུག་བདེ་སྐྱིད་ཐོབ་དགོས་ཀྱི་འདུག་སྡུག་བསྔལ་སེལ་དགོས་ཀྱི་འདུག་ཡིན་ན་ཁྱོད་ཀྱི་སྤྱོད་པ་བླང་དོར་དེ་ཕྱིན་ཅི་ལོག་པ་ཆགས་བསྡད་ཤག་དེ་འདྲ་ཡིན་དུས་ད་ཞེ་འདོད་དང་ལག་ལེན་གཉིས་དེ་མཐུན་དགོས་ཀྱི་ཡོད་དུས་དེ་མཐུན་ཡག་ལ། བདེ་བ་འདོད་པ་ལ་བདེ་བ་འདོད་པའི་གི་རྒྱུ་སྒྲུབ་སྟངས་ཤེས་དགོས་ཀྱི་འདུག་སྡུག་བསྔལ་སེལ་བ་ལ་སྡུག་བསྔལ་དེ་སྤང་སྟངས་ཀྱི་ཐབས་ལ་མཁས་པ་ཞིག་དགོས་ཀྱི་འདུག་དེ་ག་རེ་རིན་ཆེན་བྱང་ཆུབ་ཀྱི་སེམས་ལས་ལྷག་པ་ཡོད་མ་རེད། འདས་པའི་སངས་རྒྱས་ཐམས་ཅད་ཀྱི་ལམ་དེ་ཉིད་གཤེགས་པ་རེད། མ་འོངས་པ་ལ་འབྱུང་འགྱུར་གྱི་སངས་རྒྱས་ཐམས་ཅད་ཀྱི་ལམ་འདི་ཁོ་ན་མ་གཏོགས་བསྟན་ས་ཡོད་མ་རེད། ད་ལྟ་ཞར་ལ་བཞུགས་པའི་གི་ད་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་ལམ་འདི་ཁོ་ན་ལ་བརྩོན་པ་གནང་གི་ཡོད་རེད། རེད་འདུག་བ། དེ་འདྲ་ཡིན་དུས་ད་ཆོས་དེ་ང་ཚོ་གཞན་ལ་ངོམ་ཡག་འདྲ་བོ་ཅིག་དང་བྱང་ཆུབ་སེམས་ཟེར་མཁན་དེ་འདི་འདྲ་ཅིག་ཡོད་རེད། ད་སྤྱོད་པ་ཟེར་མཁན་དེ་ཚད་མེད་པ་འདི་འདྲ་ཡོད་རེད། སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པ་ལྟ་སྒོམ་སྤྱོད་པའི་གི་ཐེག་ཆེན་གྱི་ཉམས་ལེན་འདི་འདྲ་ཡོད་རེད་ཟེར་ནས་ངོམ་བསྡད་ཡག་ཅིག་མ་ཡིན་པ། རང་རང་སོ་སོའི་གི་སེམས་ཀྱི་ནང་ལ་ཚུར་མྱོང་བ་ཐོན་འདོད་པ་ཅིག་ཡིན་ནའི་སྐྱབས་སུ་མཆི་ཟེར་ས་གི་ཡུལ་དམ་པ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཡིན་ནའི་མ་དུས་ཉིན་མཚན་དབྱེ་བ་མེད་པ་ལ་རྟག་ཏུ་གཟིགས་བསྡད་པ་དེ་གི་ངོ་ལ་ཞབས་འདྲེན་མ་སོང་བ་ཅིག་ངོ་ཚ་མ་དགོས་པ་ཅིག་ ཁྲེལ་མེད་པ་ལ་སོང་བ་མ་ཡིན་པ། ངོ་ཚ་ཁྲེལ་ཡོད་དེ་དག་ཐམས་ཅད་ཀྱིས་གཟིགས་ན་ཡང་ཐུགས་དགྱེས་ཐུབ་ཡག་སྐར་མ་གཅིག་མ་གཏོགས་ཉམས་ལེན་མ་བྱས་ན་ཡང་དེ་དངོས་དང་བརྒྱུད་ནས་སེམས་ཅན་ལ་དངོས་སུ་ཕན་ཐོགས་ཐུབ་པ་ཅིག་རྣམ་དཔྱོད་ཀྱི་བློ་ཡིས་བལྟས་ན་ཡང་དོན་དག་མཐོང་ཐུབ་པ། ཉམས་སུ་མྱོང་ཡོང་དུས་ཡང་ཨོ་ཕན་ཐོགས་སོང་བསམ་པའི་གདེང་ཚོད་སླེབས་ཐུབ་ཡ་ཅིག་དེ་ག་རེ་ཟེར་ན་ང་ཚོ་ད་སྒོམ་གྱི་ནང་ལ་ཡོང་དགོས་རེད། ཉམས་ལེན་གྱི་ནང་ལ་ཡོང་དགོས་རེད། དེ་རེད་འདུག་བ། དེ་གལ་ཆེན་པོ་རེད་འདུག་དཀའ་བ་སྲོག་དང་བསྡོས་ནས་ད་བསྒྲུབས་བཞག་པའི་བདག་ཅག་གི་སྟོན་པ་ཡང་མེ་ཚོགས་སྤུ་གྲིའི་སོ་ཡང་བརྒལ་ནས་ཕྱི་མཐར་ཐུག་གི་བར་དུ་དམ་ཆོས་སྩལ། དེ་འདྲ་པོ་ཞིག་བཀའ་ཆད་གནང་ཡོད་རེད། རྒྱ་གར་འཕགས་པའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཕེབས་པའི་གི་རིས་སུ་མ་ཆད་པའི་གི་གྲུབ་པའི་སྐྱེས་བུ་མང་པོ་ཞིག་ཕེབས་བསྡད་པ་དེ་ཚོ་ཐམས་ཅད་ཀྱིས་ཀྱང་ཉམས་ལེན་འདི་འདྲ་ཞིག་གནང་ནས་གྲུབ་པའི་གོ་འཕང་མཐོན་པོ་ལ་ཕེབས་སོང་བ་རེད། ད་ང་ཚོ་ཡང་གྲུབ་པའི་གོ་འཕང་མཐོན་པོ་ལ་འགྲོ་མ་ཐུབ་པ་མ་རེད་བ། འགྲོ་ཐུབ་ཀྱི་རེད། ཡིན་ན་ཡང་འགྲོ་ཐུབ་ཡག་གི་ཆ་རྐྱེན་དེ་ང་ཚོས་སྒྲུབ་ཀྱི་ཡོད་མ་རེད། གོང་མ་ཚོས་ཀྱི་ཆ་རྐྱེན་བསྒྲུབས་ནས་འབྲས་བུ་གྲུབ་སོང་བ་རེད། ང་ཚོས་ཆ་རྐྱེན་མ་བསྒྲུབས་པ་རེད། ཆ་རྐྱེན་མ་བསྒྲུབས་ཡོང་དུས་འབྲས་བུ་དེ་གྲུབ་མ་ཐུབ་པ་རེད། དེ་འདྲ་ཡིན་དུས་ཁ་དང་ལག་ལེན་མཚུངས་པ་ཅིག་དཔེ་ཆ་ནང་ལ་འདུག་བ། རང་གིས་རང་མགོ་མ་སྐོར་ཟེར་ཡ་དེ། ད་རང་གིས་རང་དུས་ཚོད་འཕྲོ་བརླག་མ་བཏང་ཟེར་ཡོད་རེད། ད་འཇིག་རྟེན་གྱི་ནང་འགྲིག་གི་འདུག་ཚོང་རྒྱབ་མི་མགོ་སྐོར་ཟེར་ཡ་དེ་ཕལ་ཆེར་ད་འཇིག་རྟེན་གྱི་སྤྱོད་པ་འདྲ་པོ་ཅིག་རེད་བ་ཀོ། དེ་གི་ཐོག་ནས་ཉ་པ་རྡོ་པ་ཞིང་པ་ག་རེ་ཡིན་ན་ཡང་འགྲོ་དགོས་ཀྱི་རེད། ཡིན་ན་ཡང་། བྱང་ཆུབ་སེམས་དཔའ་ཡིན་ཚར་བའི་གཞུག་གུ་ད་ལ། ང་རང་བྱང་ཆུབ་སེམས་དཔའ་ཡིན་ཟེར་བསམ་བློ་བཏང་དགོས་ཀྱི་འདུག་བ། ང་བྱང་ཆུབ་སེམས་དཔའ་ཡིན། བྱང་ཆུབ་སེམས་དཔའ་མིན་ཟེར་ན་རྫུན་རེད། ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་རེད། རེད་བ། ཞུས་པ་ཙམ་མ་ཟད་པའི་བྱང་ཆུབ་སེམས་ཀྱི་ཉམས་ལེན་ཐོག་ལ་ཡང་དབང་མང་པོ་ཞུས་ཡོད་རེད། ཆོས་མང་པོ་ཞུས་ཡོད་རེད། རྗེས་ཟློས་བྱེད་བཅུག་གི་ཡོད་རེད། བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། ཡང་བདག་གིས་དེ་རིང་སྐྱོབ་པ་ཐམས་ཅད་ཀྱི། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་། སྤྱན་སྔར་འགྲོ་བ་དེ་བཞིན་ཉིད་དང་ནི་ཟེར་འདོན་དེ་རེད། ཚང་མ་གི་བླ་མ་ཡིན་ནའི་མ་འདོན་དེ་རེད། བྱང་ཆུབ་སེམས་དཔའི་སྡོམ་པ་སྤྲད་ཡོང་དུས་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་ལ། བྱང་ཆུབ་སེམས་དཔའི་བསླབ་པ་དེ་ལྟར་རིམ་བཞིན། དེ་བཞིན་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ཉིད་དེ་བཞིན་དུ་ནི་བསླབ་པ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡིན་ན་མ་བླ་མས་གསུངས་ཡོང་དུས་སློབ་མས་ཀྱང་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡོད་ར། མ་འགྲོ་ཚར་དུས་ཡང་བརླག་ཚར་རེད། མི་འདུག་ག་དེའི་རྗེས་ཡོང་དུས་ད་སངས་རྒྱས་ལ་མགོ་སྐོར་བཏང་། བྱང་ཆུབ་སེམས་དཔའ་རྣམས་ལ་མགོ་སྐོར་བཏང་། སེམས་ཅན་ཐམས་ཅད་ལ་མགོ་སྐོར་བཏང་པ་རེད། དེ་མགོ་སྐོར་བཏང་མགོ་སྐོར་ཆེན་པོ་རེད། མགོ་སྐོར་ཆུང་ཆུང་མ་རེད། དེ་འདྲ་ཡིན་དུས་ད་ལྟ་ངས་མང་པོ་ཞུ་ཤོར་སོང་། དེ་ཞུ་དགོས་ཡ་དོན་དག་དེ་བྱང་ཆུབ་སེམས་ཟེར་ཡ་དེ་ནན་ཏན་ཆེན་པོ་རེད། མར་ཤེས་པ། དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། སྙིང་རྗེ་གི་བློ། ལྷག་བསམ་རྣམ་དག་གི་བློ། དེ་དྲུག་སྔོན་དུ་འགྲོ་ནས་ད་བྱང་ཆུབ་སེམས་རྒྱུད་ལ་སྐྱེ་དགོས་ཀྱི་འདུག་བྱང་ཆུབ་སེམས་རྒྱུད་ལ་སྐྱེ་བ་ལ་ང་ཚོས་དཔེ་ཆ་ཤེས་ཀྱི་ཡོད་རེད། ཐམས་ཅད་ཀྱིས་བྱང་ཆུབ་སེམས་ཟེར་དེ་རྩ་བ་ཆེན་པོ་རེད། ད་དེ་དགོས་ཀྱི་ཡོད་རེད། རང་དོན་བྱེད་རྒྱུ་ཡོད་མ་རེད། གཞན་དོན་ཁོ་ན་བྱེད་དགོས་ཀྱི་རེད། རང་དོན་གྱི་བསམ་པ་སྤུ་ཙམ་ཡང་བྱེད་རྒྱུ་ཡོད་མ་རེད་ཟེར་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་ན་ལག་ལེན་ནང་ལ་འགྲོ་གི་མི་འདུག་སྟེ། ལག་ལེན་ནང་ལ་ག་རེ་འདུག་ཟེར་ན་རང་དང་པོ་གཙོ་བོ་བཞག་གི་འདུག་གཞན་རྗེས་ལ་བཞག་གི་འདུག་དེ་འགྲིག་གི་ཡོད་མ་རེད། ལག་ལེན་དང་ཁ་ནས་བཤད་པ་གཉིས་མཐུན་གྱི་ཡོད་མ་རེད། དེ་ཡིན་དུས་ད་བྱང་ཆུབ་འཇུག་པ་གཙོ་བོ་རེད། སྨོན་སེམས་དང་འཇུག་སེམས་གཉིས་ཀྱི་ནང་ནས་ད་འཇུག་པ་གཙོ་བོ་རེད། བྱམས་པ་སྒོམ་པ། སྙིང་རྗེ་སྒོམ་པ་ལ་སོགས་པ་ད་འགྲོ་དགོས་ཀྱི་འདུག་བ། སྦྱིན་པ་བཏང་དགོས་ཀྱི་ཡོད་རེད། ཚུལ་ཁྲིམས་སྲུང་བ་རེད། བཟོད་པ་སྒོམ་པ་རེད། བརྩོན་འགྲུས་བརྩམས་པ་རེད། བསམ་གཏན་སྒོམ་པ་རེད། ཤེས་རབ་སྒོམ་པ་རེད། དེ་ཚོ་རིགས་དེ་བྱང་ཆུབ་འཇུག་པའི་ནང་ལ་འགྲོ་གི་ཡོད་རེད། འོ་ད་དེ་ཡིན། དེ་འདྲ་སེ་མདོར་བསྡུས་འདྲ་བོ་བཤད། སྨོན་འཇུག་གཉིས་ཀྱི་ད་བསམ་བློ་བཏང་སྟངས་དེ། དེ་རིང་མགོ་འདྲ་ཞིག་དེ་བཙུགས་པ་རེད། དེ་གཙོ་བོ་དུས་རྒྱུན་དུ་སོ་སོའི་ད་སོ་སོའི་ཁྱིམ་གྱི་ནང་དུ་སྔ་དྲོ། ཉིན་གུང་། ཕྱི་དྲོ་ཟེར་ནས་ཐུན་བཅད་བཞག་པ་ལྟ་བུ། དུས་ཚོད་བཅད་བཞག་པ་ལྟ་བུ་མ་ཡིན་པ། ཅིག་ག་དུས་ཡིན་ན་ཡང་དུས་ཚོད་གང་ཁོམ་གང་ལྕོགས་ཅི་ལྕོགས་ཀྱི་ཐོག་ནས་སྨོན་འཇུག་གཉིས་ཀྱི་བློ་དེ་ཡིན་གཅིག་མིན་གཉིས་སྦྱོང་དགོས་ཀྱི་ཡོད་རེད། སྦྱོང་དགོས། སྦྱོང་ཟེར་བའི་སྐབས་སུ་ལ་ད་གོམས་དགོས་རེད་བ། དེ་ལ་སྦྱོང་དགོས་རེད། དེ་ནས་བརྗེད་སོང་པ་ཡིན་ན་ཡང་ཨ་ཁ་བརྗེད་རྒྱུ་ཡོད་མ་རེད། ད་སང་ཉིན་རྗེས་མ་དྲན་ཤེས་ཀྱི་སྐབས་སུ་ཡང་ཤེས་བཞིན་ལེའུ་ནང་ཡོང་གི་རེད། ཨོ། ད་སེམས་པ་གཞན་ལ་གཡེང་རྒྱུ་ཡོད་མ་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ད་བར་དུ་ལ་སེམས་པ་དེ་གཞན་ལ་གཡེང་། སེམས་གཞན་ལ་གཡེང་སོང་ནས་དེ་ནས་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པའི་ངན་སོང་གི་སྡུག་བསྔལ་བྱུང་བ་རེད། ད་ད་ལྟ་མི་ལུས་ཐོབ། ཆོས་དང་མཇལ། ལྷག་པར་ཐེག་པ་ཆེན་པོ་སྡེ་སྣོད་ཀྱི་ད་ཟབ་དང་རྒྱ་ཆེ་བའི་ཆོས་ཉམས་ལེན་འདི་འདྲ་ཞིག་ཐོས་ཚར་ན་ཡང་ད་རུང་ཡང་སེམས་དེ་གཡེང་འགྲོ་བའི་སྐབས་སུ་དེ་ནས་ཡོང་ཡ་ཡོད་མི་འདུག་བསམ། ད་རང་ཕོ་མདོ་མེད་རེད་ཤག་ཁོག་པ་ལ་ཡང་སྙིང་མེད་མཁན། དཔྲལ་བ་ལ་མིག་མེད་མཁན་གྱི་མི་ཞིག་རེད་འདུག་བསམ་ནས་རང་གིས་རང་ལ་སྨད་ར་བབས། ད་ག་དུས་ཤི་ཡོང་ངེས་པ་ཡོད་མ་རེད། རེད་བ། ང་ཚོ་ཚེ་ལ་ངེས་པ་ཡོད་མ་རེད། དེ་རིང་ཤི་ཡོང་ཏན་ཏན་ཡོད་མ་རེད། ད་ལྟ་གཟུགས་པོ་ཐང་པོ་ཡོད་རེད། ང་ཚོ་ཚང་མ་ན་གི་མེད་བསམ་བསམ་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་རྐྱེན་ཟེར་ཡ་དེ་གློ་བུར་བ་རེད། དེ་ཡིན་དུས་ཅིག་ཡིན་གཅིག་མིན་གཉིས་ན་ནས་ཤི་དགོས་ཡ་མ་རེད། རྐྱེན་མ་ངེས་པའི་ཐོག་ནས། རྐྱེན་མ་ངེས་པའི་འོག་ཏུ་ང་ཚོ་སྲོག་འདོར་འགྲོ་གི་རེད། དེ་ནས་སྲོག་འདོར་འགྲོ་བའི་སྐབས་སུ། དགེ་བ་ནི་བསྒྲུབས་ཡོད་མ་རེད། བྱང་ཆུབ་སེམས་ནི་ཡག་པོ་འབྱོངས་མ་སོང་། སྤྱོད་པ་ལ་ནི་བསླབ་མ་སོང་། དེ་དུས་ཚོད་འཕྲོ་བརླག་འགྲོ་སོང་། མི་ཚེ་འཕྲོ་བརླག་ཕྱིན་པ་རེད་བ། དེ་ཡིན་དུས་ད་དེ་རིང་གཅིག་པུ་ད་ཚེ་འདས་པ་ཡིན་ན་འགྲིག་གི་ཡོད་རེད། སང་ཉིན་ག་རེ་རེད་ཡོང་གོ་ཁྱད་པར་གང་ཡོད་མ་རེད། ད་ད་ལྟ་སོ་སོ་དུས་ཁོམ་ཡོད། དུས་ཚོད་ཡོད། ཁོམ་པ་ཡོད། དེ་འདྲའི་ཅིག་གི་སྐབས་ལ་དུས་ཚོད་འཕྲོ་བརླག་མ་འགྲོ་བ། སྐར་མ་1ཡིན་ན་འདྲ། སྐར་མ་5ཡིན་ན་འདྲ། དེ་གི་ནང་དུ་ཕར་ག་ཚོད་ཡིན་ན་འགྲོ་ཐུབ་པ་ཅིག་བསམ་བློའི་འཁྱེར་སོ་དེ་འདྲ་ཅིག་འགྲོ་དགོས་ཀྱི་འདུག་བ། དེ་གལ་ཆེན་པོ་རེད་གསུངས་པ་རེད་ད། ད་བཤད་བསྡད་ཡ་དེ་ཁོ་རྟག་པར་ང་ཚོ་བཤད་བསྡད་ཀྱི་ཡོད་རེད། ག་བ་ཡིན་ན་ཡང་ད་ཆོས་འཆད་ཉན་ཟེར་མཁན་དེ་ཡོད་རེད། ཡིན་ན་དེ་གིས་ཕོངས་ཀྱི་མི་འདུག་བ། ད་ང་ཚོ་ལ་ཕངས་ཤོས་དེ་ཉམས་ལེན་དེ་ཕོངས་བསྡད་ཀྱི་ཡོད་རེད། གང་དང་གང་བཤད་བསྡད་པ་དེ་ཚུར་རྒྱག་ཡ་དེ་ཕངས་བསྡད་ཀྱི་ཡོད་རེད། གང་དང་གང་འཆད་ཉན་བྱས་པ་དེ་སེམས་ཐོག་ལ་ཚུར་རྒྱག་ཡ་དེ་ཕོངས་བསྡད་ཀྱི་ཡོད་རེད། ཆོས་ཉམས་ལེན་ཟེར་ཡ་དེ། ང་ཚོ་ཆོས་ཉམས་ལེན་བྱེད་ཉམས་ལེན་བྱེད་ཟེར་ཡ་དེ་ཐོས་པ་གཅིག་པུ་མ་རེད། བསམ་པ་གཅིག་པུའི་དོན་དག་མ་རེད། ཐོས་བསམ་བྱེད་པའི་དོན་དག་དེ་རང་གི་སེམས་རྒྱུད་ལ་ཚུར་སྦྱར་ནས་དེ་ལ་མྱོང་བ་ཐོན་པ་དང་། དེ་ལ་ཡང་གཅིག་གི་གདེང་ཐོབ་པ་ཅིག་ཡོང་བར་བྱེད་པ་དེ་ཉམས་སུ་ལེན་པ་ཟེར་དེ་རེད། ཆོས་ཉམས་ལེན་ཟེར་ཡ་དེ། གང་དང་གང་སྤྱོད་པ་ཡིན་ན་ཡང་དེ་སེམས་རྒྱུད་ལ་ཚུར་སྦྱར་བ་དེ་ལ་ཉམས་སུ་ལེན་པ། གནད་དུ་འགྲོ་བ། འོ་ད་དེ་ཇོ་བོ་བཀའ་གདམས་པའི་ལུགས་ཀྱི་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་ད་སྨོན་འཇུག་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་བར་བྱེད་པ་དེ་ད་སྔོན་དུ་སོང་། ལགས་སོ། ད་དེ་རིང་ལེའུ་དང་པོ་དེ་སྔོན་དུ་སོང་ཟིན་ན་ད་ལེའུ་གཉིས་པ་ཡིན་པ། ལེའུ་གཉིས་པ་རེད། ལེའུ་གཉིས་པ་དེ་ད་སྡིག་པ་བཤགས་པའི་ལེའུ་ཁ་སང་གོང་དུ་ཞུས་ཡིན་པ། བྱང་ཆུབ་སེམས་ཀྱི་ཕན་ཡོན་མ་ཤེས་ན་བྱང་ཆུབ་ཀྱི་སེམས་ལ་འཇུག་གི་མ་རེད། བྱང་ཆུབ་སྤྱོད་པ་ལ་འཇུག་གི་མ་རེད། ད་ཡིན་ན་ཡང་བྱང་ཆུབ་སེམས་རྒྱུད་ལ་སྐྱེས་ན་ཡང་ང་ཚོ་ལ་བར་ཆད་མང་པོ་ཡོད་རེད། རེད་བ། བར་ཆད་མང་པོ་ཡོད་རེད། དེ་བར་ཆད་དེ་སུས་བཟོས་པ་རེད། ལྷ་འདྲེ་ཡིས་བཟོས་པ་མ་རེད། སྡིག་པ་བསགས་པ་ལ་བརྟེན་ནས་བྱུང་བ་རེད། རྒྱུ་སྡིག་པ་བསགས་ཚར་ན་དེ་ཡི་དབང་གིས་ང་ཚོ་ལ་བར་ཆད་ཡོང་ཡོང་བ་རེད། དེ་ཡིན་དུས་ད་སྡུག་བསྔལ་ཡོང་གི་ཡོད་རེད། བར་ཆད་ཡོང་གི་ཡོད་རེད། རྐྱེན་ངན་པ་ཡོང་གི་ཡོད་རེད། ཆག་སྒོ་ཡོང་གི་ཡོད། དེ་འདྲ་མང་པོ་ཅིག་ཡོང་བསྡད་པ་དེང་གི་ཡོད་རེད། དེ་མེད་དགོས་ན། དེའི་རྒྱུ་ག་རེ། སྡིག་པ་རེད་བ། འོ་སྡིག་པ་དེ་སྤང་དགོས་རེད། སྡིག་པ་ཡོད་པ་དེ་བཤགས་དགོས་རེད། བཤགས་པ་ཕུལ་དགོས་རེད། བཤགས་ན་སྡིག་པ་དག་ཡ་ཡོད་རེད། དེ་སྡིག་པའི་ཡོན་ཏན་རེད་བ། མ་བཤགས་ན་སྡིག་པའི་ཕུང་པོ་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་སོང་ཡོང་དུས་དེ་ནི་དཔེ་ཆ་ཏོག་ཙམ་བལྟས་པ་ཡིན་ན་ཡང་ང་ཚོ་བློ་ལ་ངེས་མ་ཐུབ་ཡ། རེད་འདུག་བ། བསམ་པ་ཅིག་བྱས་པ་ཡིན་ན་ཡང་བརྗེད་འགྲོ་ཡ། སྒོམ་ཅིག་བྱས་པ་ཡིན་ན་ཡང་གཉིད་ནང་ལ་ཤོར་འགྲོ་ཡ། ཡང་མིན་ན་ནི་ཅིག་གི་དྲན་པ་རྒོད་པོ་རྣམ་རྟོག་རྒོད་པོ་ཅིག་སྒོམ་དེ་ལ་བརྒྱབ་ཡོང་དུས་ད་རུང་དྲན་རྒྱུ་མང་རུ་འགྲོ་མཁན་དེ་འདྲ་མང་པོ་འདུག་བ། དེ་ཚོ་དེ་ག་རེ་བྱུང་བ་རེད། རྒྱུ་སྡིག་པ་ལ་བརྟེན་ནས་བྱུང་བ་རེད། སྡིག་པ་དེ་ག་ཚོད་ཅིག་བཤགས་ཐུབ། དེ་རིང་བསགས་པ་དེ་དེ་རིང་སང་ཉིན་ཕར་ལྷག་སོང་བ་མ་ཡིན་པ་དེ་རིང་གི་ཐུན་ཚོད་ནང་ཁོངས་ལ་ཕར་བཤགས་པ་ཕུལ། སང་ཉིན་དེ་སྡིག་པ་དེ་བསྡད་མ་དགོས་ན་སྐྱིད་ཤོས་རེད་བ་རང་ལ། དེ་དེ་རིང་བསགས་བཞག་པའི་སྡིག་པ་དེ་དེ་རིང་རང་ཕར་བཤགས་བཞག་པ་ཡིན་ན་ལས་སླ་པོ་ཡོད་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁའ་ལ་དམིགས། ཡིན་གཅིག་མིན་གཉིས་མཆོད་གཤོམ་སྦུག་ལ་འཛུལ་དགོས་ཡ་ཡོད་མ་རེད། རྒྱལ་བ་སྲས་དང་བཅས་པ་ཐམས་ཅད་ནི་ག་བ་ཡིན་ན་ཡོད་རེད་མ་གཏོགས་ཡིན་གཅིག་མིན་གཉིས་མཆོད་གཤོམ་སྦུག་ལ་བཞུགས་ཏེ་ཡོད་མ་རེད་བ། དེ་འདྲ་ཡིན་དུས་གང་གིས་མོས་པ་བྱས་པ་ཡིན་ན་དེ་ཡི་མདུན་དུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་བཞུགས་ཡོད་རེད། ད་ནི་ལུས་གུས་པས་ཕྱག་འཚལ། ངག་གུས་པའི་ཐོག་ནས་ད་ནི་ཅིག་བཟླས་བརྗོད་ལ་སོགས་པ་དང་དེ་བཞིན་གཤེགས་པའི་མཚན་སྔགས་བརྗོད་ཡ་ལ་སོགས་པ་དེ་ནི་བླ་མ་རྡོ་རྗེ་འཛིན་པ་ཆེན་པོ་ལ་སོགས་པ་ཕྱོགས་བཅུ་ན་བཞུགས་པ་ཟེར་ཡ་རེད་བ། དེ་འདྲ་གི་ད་ཅིག་གི་སྤྱི་བཤགས་དེ་ཚོ་འདྲ་འདོན་ཡ་དང་དེ་ནི་བདེ་གཤེགས་35ཀྱི་ཐོག་ནས་ལྟུང་བཤགས་འདོན་ཡ་ལ་སོགས་པ་དང་དེ་ནི་རྡོར་སེམས་ཀྱི་ད་གཟུངས་སྔགས་བཟླ་ཡ་ལ་སོགས་པ་དེ་འདྲ་ཡོད་རེད། ལྷག་པར་དུ་སྡིག་པ་བཤགས་ཡ་ལ་བྱང་ཆུབ་ཀྱི་སེམས་ལས་ལྷག་པ་མེད་གསུང་བ་རེད། བྱང་ཆུབ་སེམས་རིན་པོ་ཆེ་རྒྱུད་ལ་སྐྱེས་པ་བྱས་ན་ད་སྡིག་པ་བཤགས་ཡ་གཉེན་པོ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་དེ་རིང་བཤགས་པ་ཕུལ། དེ་སྡིག་པ་ཟེར་ཡ་དེ་ངས་དངོས་སུ་གང་བྱེད་རྒྱུ་མ་བྱུང་བསམ་བསྡད་པ་ཡིན་ན་ཡང་ཆེད་དུ་གཉེར་ནས་སྡིག་པ་མ་བསགས་ན་ཡང་མ་ཤེས་པ་དང་མ་མཐོང་བ་དང་མ་ཐོས་པ་དང་ཧ་མ་གོ་བའི་དབང་གིས་སྡིག་པ་མང་པོ་ཅིག་བསགས་ཡོད་རེད། ང་ཚོ་འགྲོ་ཞོར་འདུག་ཞོར་ལ། རེད་འདུག་བ། དེ་ཚོ་ཐམས་ཅད་ཡང་བཤགས་དགོས་པ་རེད། ཚེ་རབས་འཁོར་བ་ཐོག་མ་མེད་པ་ད་ལྟ་བར་དུ་མང་པོ་བསགས་ཡོད་རེད། དེ་ཚོ་ཐམས་ཅད་བཤགས་དགོས་པ་རེད། བཤགས་ན་དག་གི་ཨེ་རེད་ཟེར་ན་དག་གི་ཡོད་རེད། དེ་སྡིག་པའི་ཡོན་ཏན་རེད། མ་བཤགས་ན་སྡིག་པ་དག་གི་མ་རེད། དེ་ནི་གཅིག་དངུལ་ཁང་ནང་ལ་དངུལ་བཞག་བཞག་པ་དང་གཅིག་པ་རེད། སྐྱེད་ཀ་དེ་ཇེ་མཐོ་ཇེ་མཐོ་ཇེ་མང་ཇེ་མང་འགྲོ་གི་རེད་བ། མ་རྩ་དེ་མ་ལེན་གྱི་བར་དུ་མ་ཕྱི་ལོགས་མ་ཐོན་གྱི་བར་དུ་དེ་ཁོ་སྐྱེད་ཀ་དེ་བསྡད་ཀྱི་རེད་བ། སྐྱེད་ཀ་གོང་འཕེལ་འགྲོ་གི་རེད། དེ་ནང་བཞིན་སྡིག་པ་གི་ལས་དེ་བསམ་སྦྱོར་ཕྱིན་ཅི་ལོག་པ་དེ་མ་སྤངས་ཀྱི་བར་དུ་བཤགས་པ་མ་ཕུལ་གྱི་བར་དུ་དེ་ནི་ཉི་མ་རེ་རེ་བཞིན་དུ་སྡིག་པ་དེ་ད་ཅིག་སྐྱེད་ཀ་དེ་གོང་འཕེལ་གོང་འཕེལ་གོང་འཕེལ་འགྲོ་ཡོང་དུས་དེ་ནི་སྡིག་པའི་ཕུང་པོ་རི་རབ་ཙམ་ཞིག་རང་གི་སེམས་རྒྱུད་ལ་ཡོད་ཡོད་དུས། དེ་དེ་ཡོད་ཚད་ཞིག་ད་སྒོམ་བརྒྱབ་ན་ཡང་ལམ་ལ་འགྲོ་གི་མ་རེད། དེ་འགྲོ་གི་མ་རེད་བ། འཇམ་པའི་དབྱངས་སྒོམ་ན་ཡང་འཇམ་པའི་དབྱངས་འགྲུབ་ཐུབ་ཀྱི་མི་འདུག་བ། རྗེ་བཙུན་སྒྲོལ་མ་ཟླ་བ་མང་པོ་ཞིག་བསྒོམས་པ་ཡིན་ཏེ་རྗེ་བཙུན་སྒྲོལ་མ་མ་འགྲུབ་ཡ་དེ་རྩ་བ་དེ་དེ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་ཁོང་ཐུགས་རྗེ་ཆུང་བ་མ་རེད། རང་ཉིད་ལས་ཉོན་གྱི་སྒྲིབ་པ་ཤུགས་ཆེ་ཡོང་དུས་དེ་ནས་ལྷ་དང་རང་སེམས་འདུག་ཟེར་བྱས་ནས་བསྲེ་མ་ཐུབ་ཡོང་དུས། ལྷ་ཡི་བྱིན་རླབས་འཇུག་གི་མ་རེད་བ། ལྷ་ཡི་བྱིན་རླབས་འཇུག་པར་བྱེད་པ་ལ་ལྷ་དང་རང་སེམས་དབྱེར་མེད་ཤེས་དགོས་རེད། ལྷ་དང་རང་སེམས་དབྱེར་མེད་ཤེས་པར་བྱེད་པ་ལ། རང་གི་སེམས་རྒྱུད་མ་རིག་པ་དེ་ཟད་དགོས་པ་རེད། དེ་མར་ཇེ་ཉུང་དང་ཇེ་ཟབ་འགྲོ་དགོས་པ་རེད། ཇེ་ཟབ་ས་ར་བཏགས་སྲ་བ་ཟབ། ཇེ་ཟབ་ལ་འགྲོ་དགོས་ཡོད་རེད། དེ་མ་ཟབ་ན་དེ་ནས་ལྷ་མཐོང་ཐུབ་ཀྱི་མ་རེད། ཡི་དམ་ལྷ་ཡི་བཟླས་བརྗོད་བསགས་ན་ཡང་ལྷ་ཡི་བསྙེན་པ་འགྲུབ་ཐུབ་ཀྱི་མི་འདུག་ག་འོ་དེ་འདྲ་ཡིན་དུས་མང་པོ་ཅིག་ལ་བར་ཆད་བྱེད་དེ་ཡོད་རེད། ད་སྡིག་པ་དེ་ལུས་ངག་ཡིད་གསུམ་དེ་སྡིག་པ་ཁ་ན་མ་ཐོ་བ་བསགས་དེ་ང་རང་ཚོ་ཤེས་དགོས་ཀྱི་རེད་བ། སོ་སོ་གི་སྡིག་པ་ལ་སྡིག་པ་ཡིན་པ་ཤེས་པའི་ཐོག་ནས་བཤགས་པ་དགོས་རེད། དེ་རེད་འདུག་བ། དེ་གལ་ཆེན་པོ་རེད་འདུག་བ། དེ་གལ་ཆེན་པོ་རེད། རྩ་བ་ཅིག་བློ་ལ་ཟིན་པ་ཡིན་ན་ཡང་ཤོ་ལོ་ཀ་གཉིས་གསུམ་ཅིག་ཟིན་པ་ཡིན་ན་ཡང་ཉི་མ་མང་པོ་རེ་སོང་ན་ཡང་བློ་ལ་ཟིན་མ་ཐུབ། ག་ཚོད་ཟིན་པ་ཡིན་ན་ཡང་ཉི་མ་གསུམ་ཙམ་རྗེས་ལ་ཡང་བརྗེད་འགྲོ་ཡ། དེ་འདྲ་རེད་འགྲོ་གི་འདུག་བ། ཡང་བློ་ལ་ཟིན། ཡང་བརྗེད་འགྲོ་གི་འདུག་དེ་ག་རེ་ཟེར་ན་སེམས་སྡིག་པའི་དབང་དུ་སོང་། ལས་ཉོན་ལྕི་དྲགས་པའི་དབང་གིས་མི་ཡོང་བ་རེད། ད་ལས་ཉོན་དེ་ཇེ་ཟབ་ཇེ་ཟབ་ལ་འགྲོ་ཡོང་དུས་དེ་ནི་འཇམ་པའི་དབྱངས་ལ་གསོལ་བ་བཏབ། ཨ་ར་པ་ཙ་བཟླས། རང་གིས་ཡང་དེ་ཚོགས་བསགས་སྒྲིབ་སྦྱང་ལ་བརྩོན་ཡོང་ན་དེ་ནི་འཇམ་པའི་དབྱངས་ཀྱི་ཐུགས་རྗེ་བྱིན་རླབས་འཇུག་ཐུབ་ཡ་ལས་སླ་པོ་ཡོད་རེད་མ་གཏོགས། སེམས་དང་ལུས་ངག་ཡིད་གསུམ་དེ་སྡིག་པའི་གི་རི་རབ་ཁུར་པོ་ཙམ་ཞིག་ཏུ་བསྡད། དེ་ནས་འཇམ་པའི་དབྱངས་བསགས་ན་འཇམ་པའི་དབྱངས་ཀྱི་ཐུགས་རྗེ་བྱིན་རླབས་འཇུག་ཐུབ་ཀྱི་མ་རེད། འཇམ་པའི་དབྱངས་ཀྱི་ཐུགས་རྗེས་མ་གནང་བ་མ་རེད། རྗེ་བཙུན་སྒྲོལ་མའི་ཐུགས་རྗེས་མ་གནང་བ་མ་རེད། ཐུགས་རྗེ་གནང་ན་ཡང་ཐུགས་རྗེ་འཇུག་ས་གི་གཞི་ཅིག་དགོས་ཀྱི་རེད་བ། དེ་གཞི་དེ་ཡོད་མ་རེད་ད། གཞི་ཡོད་མ་རེད། འོ་དེ་རེད། ཁོང་ཐུགས་རྗེ་ཆུང་བ་མ་རེད། ཐུགས་རྗེ་འཇུག་མ་ཐུབ་པ་རེད། རང་གི་ལས་ཉོན་གྱི་དབང་གིས། ད་དེ་ཚོ་སྡིག་པ་བཤགས་སྟངས་དེ་ཤེས་དགོས་འདུག་བ། སྡིག་པ་བཤགས། ད་སྡིག་པ་བཤགས་སྟངས་ཡག་ཤོས་དེ་སྡིག་པ་རང་བཞིན་གྱིས་མ་གྲུབ་པ་ཤེས་ཡ་དེ་ད་ཡག་ཤོས་དེ་རེད། རེད་འདུག་བ། འཁོར་གསུམ་རྣམ་པར་དག་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་བསགས་པ་པོ་མེད། བསགས་རྒྱུ་སྡིག་པ་མེད། རེད་འདུག་བ། འོ་དེ་འདྲ་ཅིག་གི་བསམ་བློ་བཏང་ནས་སྡིག་པ་རང་བཞིན་མེད་པ་ཤེས་ཐུབ་ན་ད་མཆོག་ཏུ་གྱུར་པ་རེད། ཡིན་ན་དེ་འདྲ་མ་ཤེས་ཀྱི་བར་དུ་ད་སྡིག་པ་ལ་སྡིག་པར་ང་ཚོ་འཛིན་པའི་བློ་ཡོད་རེད། སྡིག་པ་ལ་སྡིག་པ་འཛིན་ཚར་དུས་དེ་ཡི་འབྲས་བུ་སྡུག་བསྔལ་ཡོང་ཡོང་པ་དེ་ང་ཚོས་ཤེས་ཤེས་པ་རེད། དེ་འདྲ་ཡིན་དུས་ད་སྡིག་པ་དེ་བཤགས་དགོས་ཀྱི་འདུག་གཉེན་པོའི་སྟོབས་བཞི་གི་ཐོག་ནས་རེད་འདུག་བ། ད་སྟོབས་བཞི་ས་མཚམས་མར་འོག་ལ་ཡོང་གི་རེད། དེ་འདྲ་གཉེན་པོ་སྟོབས་བཞི་གི་ཐོག་ནས་ད་བཤགས་པ་ཕུལ། བཤགས་པ་དེ་ཡང་ཐུན་ཚོད་ཐུན་ཚོད་ཀྱི་ནང་དུ་ལ་ཡ་ཅིག་ཆུ་ཚོད་དང་པོ་ལ་ཡིན་ན་ལམ་སང་དྲན་ན་ཨོ་དེ་རིང་དཔེ་བསགས་སོང་བསམ། ལམ་སང་སྡིག་པ་ཅིག་སོ་སོའི་ལུས་ངག་ཡིད་གསུམ་གྱི་སྡིག་པ་ཕྲ་མོ་ཅིག་བྱས་པ་ཡིན་ན་ཡང་དེ་སྡིག་པ་ཕྲ་མོ་རེད་ཟེར་བཞག་བཞག་པ་མ་ཡིན་པ། སྡིག་པ་བསགས་བཞག་པ་དེ་ཕྲ་མོ་ཅིག་ཡིན་ན་ཡང་བཤགས་མ་ཐུབ་ན། དེ་ནས་དེ་ཇེ་ཆེ་ཇེ་ཆེ་ཇེ་ཆེ་འགྲོ་ཡོང་པའི་སྐབས་སུ་ལ་མ་འོངས་པ་ལ་བཤགས་ཐུབ་ཡ་དཀའ་ལས་ཁག་པོ་སླེབས་ཡ་ཡང་དེ་འདྲ་གི་གོ་སྐབས་ཡང་ཡོང་མ་སྲིད་པ་མ་རེད། དེ་འདྲ་ཡིན་དུས་ད་ལྟ་ཆུང་ས་དང་ཕྲ་ས་ནས་ཅིག་སོ་སོའི་གཉེན་པོ་བསྟེན་སླ་ས་གི་ཐོག་ནས་བསམ་བློ་བཏང་ནས་སྡིག་པ་དེ་དེ་མ་ཐག་ཏུ་བཤགས་ཡ་དེ་གལ་ཆེན་པོ་རེད། སང་ཉིན་བཤགས་གནངས་ཉིན་བཤགས་ཟེར་ན་དེ་ནས་སྡིག་པ་དེ་ཇེ་ཆེ་ཇེ་ཆེ་རེད་འགྲོ་གི་འདུག་བ། དེ་འདྲ་ཡིན་དུས་སྡིག་པ་དེ་ཐུན་ཚོད་ཀྱི་ནང་ཁོངས་ལ་ཡང་ཕར་དེ་ལས་ཕར་འདས་སོང་བ་མ་ཡིན་པ་བཤགས་པ་བྱེད་ཡ་དེ་གལ་ཆེན་པོ་རེད། དེ་ལ་བརྟེན་ནས་སྡིག་པ་བཤགས་པ་བཤགས་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་གོང་དུ་བཤད་བསྡད་པའི་ལེའུ་དང་པོ་ནང་ལ་ད་བྱང་ཆུབ་སེམས་ཀྱི་ཕན་ཡོན། སྨོན་པའི་སེམས་བསྐྱེད་ཀྱི་ཕན་ཡོན། འཇུག་པའི་སེམས་བསྐྱེད་ཀྱི་ཕན་ཡོན་མང་པོ་ཅིག་གསུངས་སོང་བ། དེ་འདྲ་གི་ཕན་ཡོན་དེ་རང་ལ་ཐོབ་ཨེ་དགོས། ཐོབ་དགོས། དེ་འདྲའི་ཐོབ་དགོས་ཀྱི་ཡོད་ན་དེ་ཐོབ་པར་བྱེད་པ་ལ་བར་དུ་གཅོད་པའི་གི་རྐྱེན་ཨེ་ཡོད། རྐྱེན་ཡོད། དེ་རྐྱེན་གང་ཡིན་ན་ལྷ་འདྲེ་འབྱུང་པོ་ལ་སོགས་པ་མ་ཡིན། འོ་ན་གང་ཡིན། སྡིག་པ་ཡིན། ད་དེ་རེད། སྡིག་པ་རེད་འདུག་བ། སྡིག་པ་ཟེར་ཡ་དེ་འབུ་བསད་ཡ་འདྲ་པོ་དང་གཅིག་དེ་མི་ལ་མགོ་སྐོར་བཏང་ཡ་འདྲ་པོ་དེ་ཙམ་ཟེར་གྱི་ཡོད་མ་རེད་ད། འདི་སྐབས་ལ་སྡིག་པ་ཟེར་ཡ་དེ་སྡིག་པ་དེ་ག་བ་གོ་དགོས་ཟེར་ན་ལས་ཉོན་གཉིས་རེད་འདུག་བ། བདེན་འཛིན་བདག་ཏུ་འཛིན་པའི་གི་བློ། ཕྱིན་ཅི་ལོག་པའི་བློ་དེ་ཚོ་ཚང་མ་དེ་འདོད་ཆགས་ཀྱི་བློ། ཞེ་སྡང་གི་བློ། གཏི་མུག་གི་བློ། ཕྲག་དོག་གི་བློ་དེ་ཚོ་ཚང་མ་དེ་སྡིག་པ་ནང་ལ་འགྲོ་གི་ཡོད་རེད། དེའི་བསགས་པ་དེ་ལ་ལས་ཟེར་གྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་སྡིག་པ་མ་བྱེད་ཟེར་བའི་སྐབས་དུས་རྒྱུན་ང་ཚོ་ག་རེ་འབུ་ཅིག་བསད་བཞག་ཨོ་ཁྱོད་སྡིག་པའི་ལས་བསགས་སོང་ཟེར། ད་དེ་ཙམ་ཞིག་ལ་ངོས་འཛིན། སྤྱིར་བཏང་སྡིག་པ་དེ་རེད་བ། ཡིན་ན་དེ་སྡིག་པ་དེ་ཁྱབ་ཆེན་པོ་ཅིག་རེད་ཐུབ་མ་སོང་ང་། སྡིག་པ་ངོ་མ་དེ་ག་བ་རེད། བདག་ཏུ་འཛིན་པའི་གི་བློ། འཁོར་བའི་རྩ་བ། སྲིད་པའི་རྩ་བ། མ་རིག་པའི་བློ། དེས་བསྐྱེད་པའི་ལས་ཉོན་གྱི་བློ། ཕྱིན་ཅི་ལོག་པའི་བློ། འདུ་ཤེས་ཕྱིན་ཅི་ལོག་པ། བསམ་པ་ཕྱིན་ཅི་ལོག་པ། སྦྱོར་བ་ཕྱིན་ཅི་ལོག་པ། ཨོ་དེ་སྡིག་པ་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ་ཞེས་གསུངས་པའི་སྐབས་སུ་སྡིག་པ་ཅི་ཡང་མི་བྱ་ཞེས་པའི་སྐབས་སུ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་བར་དུ་ལ་ལུས་ངག་ཡིད་གསུམ་ཁ་ན་མ་ཐོ་བ་ཆ་ཚང་དེ་དེ་ནང་འདུ་གི་འདུག་བ། འོ་དེ་འདྲ་ཡིན་དུས་བསམ་པ་ཀུན་ནས་ཉོན་མོངས་པ་དང་། འོ་དེ་ནས་དེ་ཡིས་བསྐྱེད་པའི་གི་ལས་དེ་ཚོ་ཚང་མ་ལ་ཡ་དེ་ནས་སྡིག་པ་ཟེར་དགོས། ད་དེ་བཤགས་དགོས་རེད། དེ་རང་ལ་ཡོད་རེད། ང་ལ་མེད་བསམ་ནས་སྤོབས་པ་ཆེན་པོ་ཞིག་བསྡད་དེ་གང་ཡོད་མ་རེད། ཁ་སང་ངས་མི་བསད་རྒྱུ་མ་བྱུང་། རྐུ་མ་རྐུ་རྒྱུ་མ་བྱུང་། རྫུན་བཤད་རྒྱུ་མ་བྱུང་ཟེར་བ་ཙམ་ཞིག་ཕན་གྱི་ཡོད་མ་རེད། ཐོག་མེད་ནས་ད་ལྟ་བར་དུ་ལ་སྐྱེ་བ་ལན་གྲངས་གང་མང་པོ་ཅིག་བརྗེ་པོ་ལོག་ཡོད་རེད། གནས་རིས་མང་པོ་ཅིག་ལ་ཕྱིན་ཡོད་རེད། ཡིན་ན་ཡང་གང་དང་གང་དུ་གནས་རིས་གང་དང་གང་དུ་ཕྱིན། གང་དང་གང་དུ་སྐྱེས་ཀྱང་། རེད་བ། བདག་མེད་རྟོགས་པའི་བློ་དེ་མ་སྐྱེས་ཀྱི་བར་དུ་ལུས་ངག་ཡིད་གསུམ་གྱི་སྤྱོད་པ་གང་བྱས་ན་ཡང་བདག་ཏུ་འཛིན་པའི་གི་བློ་དང་འབྲེལ་བསྡད་པ་རེད། དེའི་བསགས་པའི་གི་ལས་ཚང་མ་དེ་སྡིག་པའི་ལས་རེད། དེའི་བསམ་པ་ཚང་མ་སྡིག་པའི་བསམ་པ་རེད། དེ་འདྲ་ཡིན་དུས་དེ་ལྟ་བུའི་གི་བསམ་པ་སྡིག་པ་དང་སྦྱོར་བ་སྡིག་པ་བསམ་སྦྱོར་སྡིག་པ་དེ་ད་བཤགས་དགོས་རེད། བཤགས་པའི་སྐབས་སུ་ལ་ད་འདི་སྐབས་ལ་བཤགས་སྟངས་དེ་ལ་ཡ། དེ་ནས་དང་པོ་མཆོད་པ་ཕུལ་དགོས་རེད་གསུངས་པ་རེད། རེད་འདུག་བ། ད་ང་ཚོ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་དགེ་བ་ཅུང་ཟད་བདག་གིས་ཅི་བསགས་པ་ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ་ཟེར་ཡན་ལག་བདུན་འདི་ཐུན་མོང་གི་ཐོག་ནས་ད་མདོ་ལ་དེ་གསུང་གི་ཡོད་རེད། དེ་ཡང་ནས་ད་ལྟ་འདིའི་སྐབས་སུ་ད་སྤྱོད་འཇུག་ལེའུ་གཉིས་པ་འདི་གི་དང་པོ་དེ་ནས་ཕྱག་འཚལ་བ་བཞག་ཡོད་མ་རེད། དང་པོ་དེ་མཆོད་པ་བཞག་ཡོད་རེད། རེད་འདུག་བ། ད་གོ་རིམ་ཁྱད་པར་ཡོད་མ་རེད། དེ་ཡིན་དུས་ད་ལེའུ་གཞུང་ནང་ལ་དང་པོ་སྡིག་བཤགས་ཀྱི་ལེའུ་ནང་མཆོད་པའི་ཡན་ལག་དེ་བྱས། ད་མཆོད་པ་དེ་ལ་ཡང་དབྱེ་བ་ཕྱེ་ཡོང་ན་དེ་ནི་དངོས་སུ་འབྱོར་པའི་མཆོད་པ། དེ་ནི་ཡིད་ཀྱིས་སྤྲུལ་པའི་གི་མཆོད་པ་རེད་འདུག་བ། དངོས་འབྱོར་མཆོད་པ་ཟེར་ན་ང་རང་ཚོ་དངོས་སུ་ཕར་ཕུལ་ཐུབ་ཡ་ཡོད་པ་དེ་དངོས་སུ་འབྱོར་པའི་མཆོད་པ། ད་ཡིད་ཀྱིས་སྤྲུལ་པའི་མཆོད་པ་ཟེར་དངོས་སུ་འབྱོར་མ་ཐུབ་པ་དེ་ནི་གཅིག་གི་ད་ལྷ་ཡི་གནས་དེ་ཚོ་ལ་ཡོད་པའི་གི་མེ་ཏོག་ལ་སོགས་པ་དང་ད་རྫས་དང་དེ་ཚོ་ཆུ་བོ་ཡན་ལག་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཡོད། དེ་ཚོ་འོ་དེ་ཚོ་སོ་སོ་གིས་འབྱོར་མ་ཐུབ་པ་འོ་དེ་ཚོ་འདྲ་དེ་ཡིད་ཀྱིས་སྤྲུལ་ནས་མཆོད་པ་ཕུལ་ཡ། འོ་དེ་གཉིས། དེ་ནས་གསུམ་པ་དེ་ལ་ཡང་སྨོན་ལམ་གྱི་སྟོབས་ཀྱིས་མཆོད་པ་ཕུལ་ཡ། དེའི་རྗེས་སུ་ལ་ཡང་དེ་ནས་བླ་ན་མེད་པའི་གི་མཆོད་པ། དེ་ནས་མཆོད་པ་དབྱངས་ཀྱི་མཆོད་པ་དབྱངས་དང་སྒྲ་སྙན་པ་ལ་སོགས་པ་དེ་ཚོ་གི་མཆོད་པ་ཕུལ་ཡ་ཡོད་རེད། དེ་ཚོ་རེད། ད་དང་པོ་དེ་དངོས་སུ་འབྱོར་པའི་མཆོད་པ་རེད་པ། དེ་ལ་ཡང་བདག་པོས་ཡོངས་སུ་བཟུང་བའི་གི་མཆོད་པ་དང་གཅིག། བདག་པོས་ཡོངས་སུ་མ་བཟུང་བ་གི་མཆོད་པ་དང་གཉིས། དེ་ནས་རང་གི་ལུས་དབུལ་བའི་མཆོད་པ་ཟེར་གསུམ་ཡོད་རེད། ད་དང་པོ་དེ་བདག་པོས་ཡོངས་སུ་བཟུང་བའི་མཆོད་པ་བྱས། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་སྲས། ཡོན་ཏན་རྒྱ་མཚོ་རྣམས་ལ་ལེགས་པར་མཆོད། འོ་ད་དེ་ལྟ་བུ་གི་ཕན་ཡོན་ཚད་མེད་པ་དང་ལྡན་པའི་གི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་རང་གི་རྒྱུད་ལ་སྐྱེས་ན། ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དེ་རེད། ལེགས་ཚོགས་ཐམས་ཅད་ཟེར་ཡ་དེ་ཚེ་འདི་གི་ལེགས་ཚོགས་ག་རེ་དགོས་ཡོད་རེད། ཚེ་རིང་བ། ནད་མེད་པ། བསམ་དོན་འགྲུབ་པ། བྱ་བ་གང་འགྲུབ་པ་དེ་འགྲུབ་པ་རེད་བ། འགྲུབ་ན་འགྲུབ་པ་དེ་ཚེ་འདི་གི་ད་ལེགས་ཚོགས་རེད། ཚེ་ཕྱི་མ་གི་ལེགས་ཚོགས་དེ་དེ་ནས་ངན་སོང་གི་སྤྱིར་འཁོར་བ་བྱེ་བྲག་ངན་སོང་གི་སྡུག་བསྔལ་ལས་ཐར་ནས་དེ་ནས་ཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དེ་ཚེ་ཕྱི་མའི་ལེགས་ཚོགས་རེད། རེད་འདུག་བ། ང་ཚོ་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དུས་རྒྱུན་ང་ཚོ་དེ་ཤེས་བསྡད་ཀྱི་རེད་བ། སྐྱབས་ཐོ་ཞིག་འདོན་ན་ཡང་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་ཟེར་འདོན་གྱི་འདུག་བསྔོ་བ་ཅིག་གནང་རོགས་ཅིག་ཞུ་ན་ལེགས་ཚོགས་ཐམས་ཅད་ཀྱི་རྩ་བ། ད་ལེགས་ཚོགས་ལེགས་ཚོགས་ཟེར་ཡ་དེ་རེད་མ་གཏོགས་གཞན་ལེགས་ཚོགས་མི་འདུག་བ། ད་དེ་འདྲ་ཅིག་ལེགས་ཚོགས་དགོས་ཀྱི་ཡོད་ན། དེ་ལྟ་བུའི་ལེགས་ཚོགས་དེ་གང་གི་འགྲུབ་བྱེད་ཀྱི་རྒྱུ་དེ་བྱང་ཆུབ་ཀྱི་སེམས་མ་གཏོགས་མེད་པ་ཡིན་དུས་བྱང་ཆུབ་སེམས་རེད། དེ་འགྲུབ་པར་བྱེད་པ་ལ་དང་པོ་སྡིག་པ་བཤགས་དགོས་ཀྱི་རེད། སྡིག་པ་བཤགས་པར་བྱེད་པ་ལ་དང་པོ་ད་ནི་མཆོད་པ་ཕུལ་བ་དེ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་ཡ་དེ་རེད། དེ་ལ་བརྟེན་ནས་རིན་ཆེན་སེམས་དེ་དེ་ལྟ་བུ་ད་ལེགས་ཚོགས་ཐམས་ཅད་ཀྱི་འབྱུང་གནས་སུ་གྱུར་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ། རིན་ཆེན་རིན་པོ་ཆེ་ཡི་སེམས། ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་དང་འདྲ་བའི་སེམས་དེ་རང་གི་རྒྱུད་ལ་གཟུང་བར་བྱ་བའི་ཆེད་དུ། འདི་སྐབས་ལ་གཟུང་ཟེར་བའི་སྐབས་སུ་ད་ཕལ་ཆེར་གཅེས་པ་ལ་གོ་དགོས་ཀྱི་འདུག་བ། བཟུང་བསྡད་པ་ལྟ་བུ་མ་ཡིན་པ། དེ་ལྟ་བུ་རང་གི་རྒྱུད་ལ་གཅེས་པར་བྱེད་པ་ལ་ཟེར་ན་གོ་བདེ་བ་ཡོད་རེད་ཟེར། དགེ་བ་ལགས་ཀྱི་འགྲེལ་བ་ན་དེ་འདུག་བ། དེ་འདྲ་ཡིན་དུས་རང་རྒྱུད་ལ་གཅེས་པའི་ཆེད་དུ། རང་གི་རྒྱུད་ལ་གཅེས་པའི་ཆེད་དུའམ་རང་གི་རྒྱུད་ལ་ཡང་བསྐྲུན་པའི་ཆེད་དུ། གཟུང་བར་བྱ་བ། གཟུང་བ་ཟེར་དུས་སྐྱེས་ཚར་ནས་བཟུང་བསྡད་པ་ལྟ་བུ་མ་ཡིན་པ། རེད་བ། དེ་ཡིན་དུས་ད་ལྟ་ང་ཚོ་གཅེས་ཡག་གི་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་རང་གི་རྒྱུད་ལ་གཅེས་པའི་ཆེད་དུ། དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། ད་ཡུལ་ཁྱད་པར་ཅན་ལ་མཆོད་པ་ཕུལ་དགོས་རེད། ད་མཆོད་པ་གང་བྱུང་མང་བྱུང་ལ་ཕུལ་བ་ཡིན་ན་ཕན་གྱི་ཡོད་མ་རེད། ཡུལ་ཁྱད་པར་ཅན་ཞིག་དགོས་ཀྱི་ཡོད་རེད། ཡུལ་ཁྱད་པར་ཅན་ཞེས་པའི་གི་ཁྱད་པར་དེ་གང་ལ་གོ་བ་ཡིན་ན། གང་མཆོད་པ་ཕུལ་བ་དེ་འབུལ་ན། འདི་ནས་ཡ་ནས་མཆོད་པ་དེ་བཞེས་བཞེས་ནས་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་ཚོགས་བསགས་པ་དེ་སྒྲིབ་པ་སྦྱོང་བའི་རྐྱེན་དུ་འགྲོ་ཐུབ་པ་ཅིག་ཡོད་ན་དེ་ཡུལ་ཁྱད་པར་ཅན་རེད། གང་ལ་ཕུལ་ནས་ཚོགས་བསགས་སྒྲིབ་སྦྱང་གི་རྐྱེན་དུ་འགྱུར་མ་ཐུབ་ན་ཡུལ་ཁྱད་པར་ཅན་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་འདི་སྐབས་སུ་ལ་ཡུལ་ཁྱད་པར་ཅན་དེ་སུ་རེད་བཤད་ཡོང་དུས་དེ་བཞིན་གཤེགས་པ་ཟེར་དུས་སངས་རྒྱས་བྱས། རེད་འདུག་བ། དེ་ནས་དེ་བཞིན་གཤེགས་པ་རྣམས་དང་དམ་པའི་ཆོས། དཀོན་མཆོག་དྲི་མ་མེད་དང་སངས་རྒྱས་ཟེར། དམ་པའི་ཆོས་ཟེར་ཡ་དེ་ད་གཙོ་བོ་ཆོས་དེ་འགོག་ལམ་གྱིས་བསྡུས་པའི་གི་ཆོས་དེ་ལ་གཙོ་བོ་གོ་དགོས་ཀྱི་ཡོད་རེད། དེ་གོ་དགོས་པའི་རྒྱུ་མཚན་དེ་ཚིག་འོག་མ་ལ་འདི་འདུག་བ། དཀོན་མཆོག་དྲི་མ་མེད་ཟེར་ཡ་འདི་དཀོན་མཆོག་དེ་ཆོས་ལ་གོ་བ་རེད། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་ཟེར་ལབ་པ་མ་ཡིན་པ་ཆོས་དཀོན་མཆོག་དེ་ལ་གོ་དགོས་རེད། ག་རེ་ཟེར་ན་སྐྱབས་དངོས་དེ་ཆོས་ལ་ཆགས་བསྡད་ཀྱི་ཡོད་རེད་བ། སྐྱབས་ཀྱི་དམ་པ་དེ་ཆོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དམ་པའི་ཆོས་དེ་ད་དཀོན་མཆོག་ངོ་མ་ཡིན་ཟེར་བཤད་དགོས་དུས་དཀོན་མཆོག་དྲི་མ་མེད་ཟེར་དུས་དཀོན་མཆོག་དངོས་དེ་དམ་པའི་ཆོས་རེད། འོ་དེ་འདྲ་དེ་ག་རེ་ཟེར་ན་དཀོན་མཆོག་དྲི་མ་མེད་པ་ལ་གོ་དགོས་ཀྱི་རེད་ཟེར། དྲི་མ་མེད་ཟེར་ཡ་ཚིག་དེ་ལ་འགོག་ལམ་གཉིས་ཀ་འདུ་གི་ཡོད་རེད། ག་རེ་ཟེར་ན། རྒྱུད་བླ་མ་ནང་ལ་ཆགས་བྲལ་ཉིད་ནི་འགོག་པ་དང་། ལམ་གྱི་བདེན་པ་དག་གིས་བསྡུས་ཟེར་བཤད་ཡོང་དུས་ཆགས་བྲལ་ཉིད་ནི་འགོག་པ་དང་ཟེར་བའི་སྐབས་སུ་ད་ལྟ་འདིའི་སྐབས་སུ་དྲི་མ་མེད་པ་དེ་ཆགས་བྲལ་རེད་བ། ཆགས་པ་དང་བྲལ་བ་དེ་དྲི་མ་མེད་པ་ལ་གོ་དགོས་ཀྱི་ཡོད་རེད། ཆགས་པ་དང་བྲལ་བ་དེ་དྲི་མ་མེད་པ་ལ་གོ་ཡོང་ན་དེ་འདྲའི་དྲི་མ་མེད་པ་དེ་འགོག་པའི་བདེན་པ་རེད། གཅིག་གཉིས་པ་དེ་དེ་འདྲ་བའི་འགོག་པའི་བདེན་པ་དེ་འགྲུབ་བྱེད་ལ་ག་རེ་དགོས་ཀྱི་ཡོད་རེད། དེ་འདྲ་གི་འགོག་པ་ཐོབ་བྱེད་ཀྱི་རྒྱུ་དེ་ལམ་གྱི་བདེན་པ་རེད་བ། འོ་དེ་འདྲ་ཡིན་དུས། ཆགས་སོགས་ཀྱི་དྲི་མ་བྲལ་བྱེད་ཀྱི་རྒྱུ་དེ་ལམ་གྱི་བདེན་པ། ཆགས་སོགས་ཀྱི་དྲི་མ་བྲལ་བྱེད། ཆགས་བྲལ་དངོས་དེ་འགོག་བདེན། དེ་ལྟ་བུའི་ཆགས་པ་དང་བྲལ་བྱེད་དེ་ལམ་གྱི་བདེན་པ། འོ་དེ་འདྲ་ཡིན་དུས་དེ་གཉིས་ཀ་དེ་དྲི་མ་མེད་པ་ཟེར་ཏེ་འགོག་ལམ་གཉིས་ཀ་དེ་འདི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཆགས་དཀོན་མཆོག་དྲི་མ་མེད་དང་། དཀོན་མཆོག་དྲི་མ་མེད་དང་། ད་དེ་བཤད་ཡོང་དུས། ད་ལྟ་འདིའི་སྐབས་སུ་ཁ་སང་མགོ་ལ་ཡོད་པ་རྟོགས་པའི་ཆོས་དང་། དེ་ནས་ད་ལྟ་འདིའི་སྐབས་སུ་ལུང་གི་ཆོས་གཉིས་བཤད་ཀྱི་ཡོད་པ། དེ་ཡིན་དུས་འདི་རྟོགས་པའི་ཆོས་དང་ལུང་གི་ཆོས་གཉིས་ཀ་དེ་ནང་འགྲོ་དགོས་ཀྱི་ཡོད་རེད། རྟོགས་པའི་ཆོས་ཟེར་ཡ་དེ་ད་འགོག་བདེན་གཉིས་དེ་རྟོགས་པའི་ཆོས་རེད་བ། འགོག་བདེན་གཉིས། འགོག་པའི་བདེན་པ་དང་ལམ་གྱི་བདེན་པ་དེ་རྟོགས་པའི་ཆོས་རེད། དེའི་སྟོན་བྱེད་ཀྱི་གཞུང་དེ་ད་སྡེ་སྣོད་གསུམ་ལ་སོགས་པ་དེ་ཚོ་རེད་དེ་ལུང་གི་ཆོས་ནང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་རྟོགས་པའི་ཆོས་དང་ལུང་གི་ཆོས་གཉིས་ཀ་དེ་འདི་ནང་དཀོན་མཆོག་དྲི་མ་མེད་ཟེར་ན་འགྲོ་བ་བྱེད། དེ་ནས་སངས་རྒྱས་སྲས་ཟེར་བའི་སྐབས་སུ། དེ་ནས་བྱ་སྲས་བྱང་ཆུབ་སེམས་དཔའ་ལ་གོ་བ་ཡིན་པ། ཁ་སང་མགོ་ལ་འཕགས་པའི་ས་ཐོབ་པ་ཟེར་ཡོད་དུས་མཚན་གཞི་ག་རེ་བཞག་གི། འཇམ་པའི་དབྱངས་སྤྱན་རས་གཟིགས་ལ་སོགས་པ་ད་ལྟ་ཉེ་བའི་སྲས་ཆེན་བརྒྱད་ཟེར་བཤད་ཡོད་པ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་བྱམས་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། ནམ་མཁའི་སྙིང་པོ་འཕགས་མཆོག་ཀུན་ཏུ་བཟང་། འོ་ཟེར། འོ་དེ་འདྲ་གི་ཉེ་བའི་སྲས་ཆེན་བརྒྱད་དེ་ཚོ་ཚང་མ་དེ་སངས་རྒྱས་ཀྱི་སྲས་ཀྱི་ནང་ལ་འགྲོ་གི་ཡོད་རེད།